ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་ལས་རིམ་གཙོ་སྐྱོང་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ང་ཚོའི་དེ་རིང་གི་ལས་རིམ་ནང་ལ་ཡ་རྒྱ་གར་བྱང་ཕྱོགས་སུ་རྟེན་གཞི་བྱས་པའི་གི་བཙན་བྱོལ་ནང་གི་སློབ་གྲྭ་རྙིང་ཤོས་མ་སུ་རི་བོད་ཁྱིམ་དང་གཏན་ཉིན་སློབ་གྲྭ་གཉིས་སུ་ལོ་མང་ཕྱག་ལས་གནང་མྱོང་མཁན་དང་། ལྷག་པར་དུ་བོད་མི་སྒྲིག་འཛུགས་གཙོས་པའི་གི་ཚོགས་སྡེ་ཁག་ནང་ལ་ཡ་ཞབས་ཞུ་བསྒྲུབས་མྱོང་མཁན་ཕྱག་མཛོད་ཚང་བསོད་ནམས་རབ་བརྟན་ལགས་དང་སྲས་མོ་མཁའ་འགྲོ་ཚེ་རིང་ལགས་རྣམ་གཉིས་དང་གླེང་མོལ་ཞུ་གི་ཡིན། ཕྱག་མཛོད་ཚང་བསོད་ནམས་རབ་བརྟན་ལགས་ནི་ཕྱི་ལོ་1940ལོར་ལྷ་སར་འཁྲུངས་ཤིང་། དགུང་ལོ་8ཙམ་ལ་བཙན་བྱོལ་དུ་ཕེབས་ནས་ཆུང་དུས་རྒྱ་གར་རྡོ་རྗེ་གླིང་གི་དབྱིན་ཇིའི་སློབ་གྲྭ་ཞིག་ནས་སློབ་སྦྱོང་གནང་རྗེས། 1962ལོ་ནས་བོད་མི་སྒྲིག་འཛུགས་ཀྱི་སྲི་ཞུ་བར་ཞུགས་ནས་རིམ་པས་ཐེམ་པ་རིམ་འཛེགས་ཀྱིས། ཤེས་རིག་ལས་ཁུངས་དང་སྐུ་སྒེར་ཡིག་ཚང་། བོད་གཞུང་ཕྱི་སྲིད་ལྷན་ཁང་དང་ལྡི་ལི་སྐུ་ཚབ་དོན་ཁང་གི་དྲུང་ཆེ་བཅས་གནང་བ་མ་ཟད། བྷོ་པཱལ་ཤོག་བཟོ་བཟོ་གྲྭའི་འགན་འཛིན་དང་མ་སུ་རི་གཏན་སློབ་ཀྱི་ངེས་སྟོན་པ། ལྷག་དོན་ཕྱི་ལོ་1980ལོར་བོད་ནང་དངོས་དོན་རྟོག་ཞིབ་ཀྱི་གཟིགས་སྐོར་སྐུ་ཚབ་ཐེངས་གསུམ་པའི་འཐུས་མིའི་ཁོངས་སུ་ཆེད་ཕེབས་གནང་མྱོང་ཡོད་པ་རེད། མཐར་ཕྱི་ལོ་1992ལོར་བགྲེས་ཡོལ་ལ་ཕེབས་དོན་ལྟར་ཨ་རིར་བཞུགས་མུས་ཡིན་པ་རེད། སྐུའི་གཅེན་མོ་ཚེ་རིང་སྒྲོལ་མ་ལགས་དམ་པ་དེ་ཉིད་ཀྱི་སྲས་མོ་ཕྱག་མཛོད་ཚང་མཁའ་འགྲོ་ཚེ་རིང་ལགས་ནི་ཕྱི་ལོ་1943ལོར་ལྷ་སར་འཁྲུངས་ཤིང་། དགུང་ལོ་3ཙམ་ལ་བཙན་བྱོལ་དུ་ཕེབས་ནས་ཆུང་དུས་རྒྱ་གར་ལ་གཞི་རིམ་སློབ་སྦྱོང་གནང་རྗེས། སུད་སི་དང་དབྱིན་ཡུལ་དུ་སློབ་སྦྱོང་འཕར་མ་ཆེད་ཕེབས་ནས་ཕྱིས་སུ་རྒྱ་གར་ལ་ཕྱིར་ཕེབས་ཀྱིས་ལྡི་ལི་བོད་ཁང་དང་སྐུ་ཚབ་དོན་གཅོད་ལས་ཁང་བཅས་སུ་ཕྱག་ལས་གནང་བ་མ་ཟད། 1975ནས་བཟུང་མི་ལོ་14ཙམ་གྱི་རིང་ལ་རྒྱ་གར་བྱང་ཕྱོགས་སུ་ཡོད་པའི་མ་སུ་རི་བོད་ཁྱིམ་གྱི་སྤྱི་ཁྱབ་དྲུང་ཆེའི་ཐུགས་འགན་བཞེས་ཏེ། རྐང་བོད་ནས་ཕེབས་པའི་དྭ་ཕྲུག་སློབ་མ་རྣམས་ཀྱི་ཤེས་ཡོན་དང་འཕྲོད་བསྟེན་ཐད་ལ་གཟིགས་རྟོག་ཆེན་པོ་གནང་ཡོད་པ་དང་། དེ་རྗེས་1994ལོར་ཨ་རིར་གཞིས་སྤོས་གནང་ཡོད་པ་རེད། ད་རྣམ་པ་གཉིས་ལ་མཚོན་པ་ཡིན་ན་ད་རེས་དེ་བཞུགས་སྒར་རྡ་རམ་ས་ལ་ལ་ཡ་བརྟན་བཞུགས་བསྟར་འབུལ་གོ་སྐབས་དང་བསྟུན་བྱས་ཕེབས་ཡོད་རེད། སོང་ཙང་འདིར་ཕེབས་པ་དེ་ལ་ཡ་ངས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལགས་སེ། ད་རྣམ་པ་གཉིས་ཀྱི་སྐུ་ཚེ་གི་ལོ་རྒྱུས་ལ་ཡ་ཅིག་བལྟས་པ་ཡིན་ན། སྐུ་ངོ་ལགས་ཡིན་པ་ཡིན་ན་དགུང་ལོ་ཕལ་ཆེར་8འདྲ་བོ་ཅིག་ལ་ཚུར་རྒྱ་གར་ལ་ཡ་ཕེབས་པ་འདྲ་བོ་ཅིག་རེད་འདུག་ར། ཨ་ནི་ད་ལྟ་སྲས་མོ་མཁའ་འགྲོ་ལགས་ཡིན་ན་དགུང་ལོ་3ལ་ཕེབས་ཡིན་གསུང་གི་འདུག་ལགས། ད་ཅིག་དགུང་ལོ་ཆུང་ཆུང་དེ་འདྲའི་སྐབས་སུ་ཡ་བོད་ནས་ཚུར་རྒྱ་གར་ལ་ཡ་ཕེབས་བྱས། ད་ག་ནང་བཞིན་རྒྱ་གར་ལ་ཡ་ཅིག་དབྱིན་ཇིའི་སློབ་གྲྭ་དང་དེ་གའི་ནང་ལོགས་ལ་ཡ་དེང་དུས་ཀྱི་སློབ་སྦྱོང་གནང་ཡ་གི་གོ་སྐབས་ཅིག་ཐོབ་མཁན་གྲས་སུ་ཆགས་ཀྱི་ཡོད་རེད་ར། ལགས། སོང་ཙང་ད་ཅིག་སྐུ་ངོ་རབ་བརྟན་ལགས་མཚོན་པ་ཡིན་ན། སྐབས་དེ་དུས་ད་ལྟ་རྡོ་རྗེ་གླིང་གི་དབྱིན་ཇིའི་སློབ་གྲྭ་ཅིག་ནང་ལོགས་ལ་ཡ་གཞི་རྩའི་གི་སློབ་སྦྱོང་དེ་གའི་ཐོན་གནང་འདུག་སྐབས་དེ་དུས་སྐུ་ངོ་རབ་བརྟན་ལགས་ལྷན་དུ་ཅིག་བོད་པ་ག་ཚོད་ཞིག་ཡོད་ན། འདི་གི་གནས་སྟངས་མ་སོང་ན་ཅིག་ག་འདྲ་འདུག་ཞུས་ཡོད་ན། དེ་དུས་ཙམ་པ་སྐྱིད་པོ་ཞེ་དྲག་རེད། ད་ལྟ་སྤུ་གུའི་བསམ་བློ་བྱས་བྱས་ནས་མང་ཆེ་ཚང་མ་ལོ་ང་ཚོ་ར་དེ་འདྲ་ཡིན་པ་ཡིན་ན་སློབ་སྦྱོང་སློབ་སྦྱོང་རེད་དེ། སློབ་སྦྱོང་དེ་གཉིས་པ་འདྲ་བོ་བྱས་རྩེད་མོ་རྩེ་ད་དེ་འདྲའི་ཐོག་ལ་དེ་རྐང་དེ་འདྲའི་ཞེ་དྲག་བསམ་བློ་དེ་འཁོར་བསྡད་ཡོད། ཡིན་ནའི་ལས་ད་དེའི་སྐབས་དེ་དང་པོ་དེ་སླེབས་པའི་སྐབས་ལ་རྒྱ་གར་ནང་ལོགས་ལ་ད་ལྟ་དེ་འདྲའི་བྱས་བྱས་བསྡད་ནས། སྔས་མ་ད་ལྟ་ག་ཟེར་བའི་ནང་མང་ཆེ་ཚང་མ་ལོ་ད་ལྟ་སློབ་སྦྱོང་བྱེད་ས་དེ་རྡོ་རྗེ་གླིང་དང་ཀ་བློན་སྦུག་ཁུལ་ཕར་དེ་རེད་དེ་རེད། ཞེས་བྱས་ནས་གཞི་ནས་རྡ་རམ་ས་ལ་ཚུར་ཞབས་ཕྱི་ཞུ་བ་བཅར་ཡ་འདྲ་འདྲ་དེ་ཞུ་དགོས་འདུག་པ་ཅིག་མ་གཏོགས་ཅིག་སླེབས་ཡོད་མ་རེད། ཞེས་བྱས་ནས་ཡིན་ནའི་ལས་62ནས་92བར་དུ་ཅིག་ད་ལྟ་ང་ཚོ་ཤེས་རིག་ལས་ཁུངས་ད་ལྟ་ནང་ལས་ཀ་བྱེད་བསྡད་པ་ཡིན། ད་ང་ཀ་བློན་སྦུག་དང་རྡོ་རྗེ་གླིང་ལ་དང་པོ་སློབ་གྲྭ་འགྲོ་དུས་བོད་པའི་ཨ་བ་གུ་རུ་ཡོད་རེད། ལྷ་ས་ནས་སློབ་གྲྭ་ཀ་ལོན་སྦུག་ཀོན་ཝེན་ཊ་ལ་བཏང་གནང་བ་རེད། ང་ཚོ་བོད་པའི་སྤུ་གུ་གང་ག་སྐུ་པར་དེ་འདྲས་འདུག་གྲངས་ཀ་བརྒྱབ་ན་ཕལ་ཆེར་20ཙམ་ཞིག་མེད་འགྲོ། 20ལས་མང་གི་རེད། དེ་དུས་ང་ཚོ་གང་ག་ཆུང་ཆུང་བྱས་ནས་ཅིག་བོད་པའི་རིག་གཞུང་དང་དེའི་ཐོག་ལ་ཡང་དོ་སྣང་དགོས་རོགས་ཡོད་རེད་ད། ག་རེ་ཟེར་ན་ཀ་བློན་སྦུག་ལ་ཁོང་ཚོ་གུང་སེང་ལ་ཕེབས་ཀྱི་རེད་པ། ང་ཚོ་གང་ག་ཐུག་ག་དགུན་ཁའི་གུང་སེང་ཡིན་ནའི་རེད། གུང་སེང་ལ་སློབ་གྲྭ་ནས་བཏོན་གནང་དགོས་རེད་པ། ཡིག་རྒྱུགས་སློབ་གྲྭ་ཅིག་རེད་དེ། ཤུགས་ཆེ་ང་ཚོ་ལྟ་རྟོག་གནང་མཁན་དང་དེ་ཚོ་གང་ག་ལྷག་པར་དུ་པད་མ་དང་ང་ཡིན་ན་ང་གཉིས་མཉམ་དུ་རེད། མངའ་རིས་རིན་པོ་ཆེ་ཡོད་རེད། ང་ཚོ་གསུམ་རྭ་སྒྲེང་བླ་བྲང་ལ་བསྡད་ཡོད་རེད། བྱས་ཙང་རྭ་སྒྲེང་བླ་བྲང་ད་བླ་བྲང་རང་བྱས་ནས་སྐུ་ཞབས་མང་པོ་བྱས། རྭ་སྒྲེང་སྐུ་ངོ་བྱས་བྱེད་དུས་ང་ཚོ་བོད་པའི་གི་གོམས་གཤིས་དང་བོད་པའི་གི་བསམ་བློ་བཏང་ཕྱོགས་ཐོག་ལ་དེ་དུས་ནས་ཡོད་རེད། ཡིག་རྒྱུགས་སློབ་གྲྭ་གཅིག་ལ་ཕྱིན་འགྱུར་བ་ཕྱིན་ཟེར་ཡོད་མ་རེད། མེད། བྱས་ན་ད་སྐབས་དེ་དུས་འདྲ་བོ་བྱས་ན་ད་ཅིག་རྣམ་པ་གཉིས་ཆུང་དུས་ནས་ཚུར་རྒྱ་གར་ལ་ཡ་ཕེབས་ཡོད་དུས་1959ལོ་ལ་ཡ་བོད་རང་བཙན་ཤོར་བྱས་ད་གོང་ས་མཆོག་ དབུས་པའི་གི་བོད་མི་མང་པོ་ཅིག་ཚུར་རྒྱ་གར་ལ་ཡ་བཙན་བྱོལ་ལ་ཕེབས་ཡོད་དུས། སྐབས་དེ་དུས་རྣམ་པ་གཉིས་འདྲ་བོ་བྱས་ན་དེ་དུས་ག་བ་ལ་ཡོད་ན། དཔེ་ཆ་རྒྱ་གར་ནང་ལ་འདུག་ཡིན་ནའི་རྒྱ་གར་ཅིག་ས་གནས་ག་བ་ལ་ཡོད་ན། དེ་དུས་ཅིག་ཚོར་སྣང་འདྲ་བོ་ཅིག་ག་འདྲ་བྱུང་ཡོད་ན། ང་དང་པོ་པད་མ་དང་ང་གཉིས། རྗེ་བཙུན་པད་མ་ལགས་ང་གཉིས་ཨ་ཞང་རྒྱལ་ལགས་རྩ་ལ་བསྡད་ཡོད་རེད། གཟིམ་ཤག་ལ་ངས་ཇོ་ལགས་བྱས། ང་ཚོ་རྡོ་རྗེ་གླིང་། ཨ་ཞང་ལགས་དེ་དུས་ཕྱག་ལས་ཞེ་དྲག་རེ་མང་པོ་ཡོད་རེད། བོད་ནང་གི་གནས་ཚུལ་ཐོག་ལ་ཞེ་དྲག་སྐུ་ལས་སྐྱོན་གྱི་ཡོད་རེད། བྱས་ཙང་འདིའི་ནང་ལ་ང་ད་དུང་དྲན་གྱི། དགོང་དག་ཅིག་བོད་ལ་བཀྲམ་ཡག་གི་ད་ཤོག་གཡུག་རེད་བ། ལྷ་ས། དེ་དུས་ཨ་ཞང་ང་ཚོ་གསུམ་ཆར་ལོ་དགོང་དག་ཡི་གེ་པར་རྒྱབ་ཡག་གི་ཅིག་གཡུག་ཡག་འབྱོར་བ། བོད་ལ་གནམ་གྲུའི་ནང་ནས་གཡུག་རེད་བ། དེ་འདྲས་ཀྱི་ང་ཚོས་བྱས་ནས། ང་ཚོ་ཆུང་ཆུང་རེད་དེ། འདི་བོད་ལ་དོན་དག་རེད་ད་ཟེར་བྱས་ནས་འདི་བྱས་པ་དྲན་གྱི་འདུག་ག་སོ་རེད། ད་ལྟ་བཀའ་གནང་འདུག་ཨང་། What was your question? I completely this thing. ལའོ། ད་ལྟ་འདི་ཡིན། ད་ཅིག་གྲོས་ཆོད་སྐྱབས་མགོན་མཆོག་ཚུར་རྒྱ་གར་ལ་ཡར་ཕེབས་པའི་སྐབས་སུ་ཡ། རྣམ་པ་གཉིས་དེ་དུས་ཅིག་ས་གནས་ག་བ་ལ་ཡོད་ན་ད། ཨོ། ཨ་ནི་ག་ལ་རྡོ་རྗེ་གླིང་བསྡད་ཡོད་རེད། སློབ་གྲྭ་འགྲོ་གི་ཡོད་རེད། རྡོ་རྗེ་གླིང་སློབ་གྲྭ་སི་ནི་ཡར་ཀེམ་བྲིཇ་བརྒལ་ནས། ཨ་ཞང་ལགས་དང་སོམ་ལགས་གཟིམ་ཤག་ལ་བསྡད་དུས། ང་ཚོ་བོད་པའི་གི་ཅིག་འགྲོ་སྟངས་དང་བྱེད་སྟངས་དང་གང་ག་མུ་མཐུད་ད་ག་རང་ཡོད་རེད། ཨ་ནི་མི་ལོ་རེ་ཊོ་ཀོན་ཝེན་ཊི་བྱས་ནས་སློབ་གྲྭ་སྐད་གྲགས་ཆེན་པོ་ཆེན་པོ་ཅིག་རེད། ཡག་པོ་ཞེ་པོ་ཅིག་ཡོད། སློབ་སྦྱོང་དང་དེ་འདྲའི་ལ་ནི་ཡག་པོ་ཞེ་དྲག་རག་ཡོད། ཨ་ནི་སྤྱིར་བཏང་གི་ཅིག་དཀའ་ངལ་ཡོད་པ་དང་། ང་ཚོ་བོད་ལ་སྐུ་ལས་ཁག་པོ་ཞེ་པོ་ཅིག་ཡོང་གི་ཡོད་པ་དང་། དེ་ཚོ་གང་ག་ང་ཚོའི་དོ་སྣང་ཡོང་གི་ཡོད་རེད། ག་འདྲས་སེ་དོ་སྣང་ཡོང་གི་ཡོད་རེད་ཟེར་ན། ཨ་ཞང་ལགས་ཕྱག་ལས། ཨ་ནི་ཨ་ཞང་ལགས་མཇལ་ཁ་ཕེབས་མཁན་ད་སྐུ་ངོ་མང་པོ་འདི་གནང་གི་ཡོད་རེད་པ། ག་རེ་ཟེར་དགོས་རེད། ཆུ་བཞི་སྒང་དྲུག་མི་ཡོང་གི་ཡོད་རེད། མང་པོ་ཡོང་གི་ཡོད་ཙང་། ང་ཚོ་ཕྲུ་གུ་ཆུང་ཆུང་རེད་དེ། རྟག་པར་གོན་བསྡད་ཀྱི་ཡོད། བྱས་ཙང་གནད་འགག་ཆེན་པོ་གཅིག་བོད་ལ་གནས་ཚུལ་སྐྱོ་པོ་ཅིག་ཡོང་གི་ཡོད་པ་ང་ཚོ་མགོ་ཚོས་ཀྱི་འདུག་དེ་དུས་ནས། ལགས་སོ། ད་ལྟ་གོང་ལ་ཡ་སྲས་མོ་མཁའ་འགྲོ་ལགས་འདི་ཅིག་གསུངས་སོང་། དེའི་ཉིན་མོ་དེ་ལ་ཡ་རྣམ་པ་ཚོས་ཀྱིས་ད་ཅིག་གནམ་གྲུ་བརྒྱུད་བྱས་བོད་ལ་ཡ་ཅིག་ཤོག་མང་པོ་ཞུ་ན་ཡང་དེ་ཅིག་སྒང་ལ་ཡ་ཕྱག་རོགས་ཞུས་གསུང་གི་འདུག་ཨ་ཞང་ལགས་མཉམ་དུ། དེ་ཤོག་གུ་འདིའི་ནང་ལོགས་ལ་རྩ་བའི་ཤོག་གུ་དེ་ག་རེ་རེད། འདི་ནང་ལོགས་ག་རེ་འདྲ་བོ་ཞིག་བྲིས་གནང་ཡོད་ན་རྣམ་པ་ཚོས། ག་རེ་བྲིས་གནང་གི་ཡོད་པ་ང་ཚོ་ཤེས་ཀྱི་ཡོད་མ་རེད། ད་ཆུང་ཆུང་རེད་པ། ང་ཚོ་གང་ག་ཅིག་འདུག་ཤིང་ཅིག་རིལ་རིལ་རབ་ཅིག་འདི་ནང་ལ་པར་བརྒྱབ་ནས་དེ་འདྲས་བྱས་ནས་པམ་ཕི་ལེཊ་རེ་རེ་སྐོར་ར་བརྒྱབ་འགྲོ་རེད་པ། འདི་ནང་ལ་ད་བོད་རང་དབང་ཡིན་པ་དང་། བོད་ནང་ལ་རྒྱ་མི་ཡོང་ནས་རྙོག་དྲ་ག་འདྲས་ཡོང་གི་ཡོད་གི། ག་རེ་ག་རེ་བྲིས་གནང་ཡོད་པ་ཏན་ཏན་རེ་ཀོཌ་དེ་འདྲའི་གཅིག་བྱས་གཉིས་གནང་གི་རེད་པ། དེ་དུས་ནས་བཟོས་གནང་གི་ཡོད་རེད། ང་ཚོ་ལོ་ཆུང་ཆུང་ཡིན། ཡིན་ནའི་གནད་འགག་ཡིན་པ་ཅིག་དང་བོད་ལ་གཡུག་གནང་གི་ཡོད་པ་འདི་ངས་མགོ་ཚོས་ཀྱི་འདུག་ལགས་སེ། སྐུ་ངོ་རབ་བརྟན་ལགས་ཡིན་པ་ཡིན་ན་སྐབས་དེ་དུས་ཅིག་ད་དེ་ང་མདོར་བསྡུས་རུ་ཞུས་པ་ཡིན་པ་ནི་92 ད་ལྟ། 1950དང་51གི་དུས་བ་སྐབས་དེ་ནས་ད་སྒེར་གྱི་རང་བྱས་བྱས་ནས་ད་གཞུང་དང་དེ་འདྲའི་འབྲེལ་བ་གང་ཡང་མ་རེད། ང་ནང་གི་ནས་གཞུང་དང་པ་རའི་ཝེ་ཊི་སེག་ཊར་རང་གི་སློབ་གྲྭ་བྱས་བྱས་ནས་རྡོ་རྗེ་གླིང་ཕྱིན་པ་རེད། དེའི་སྐབས་དེ་ནས་རྡོ་རྗེ་གླིང་སློབ་གྲྭ་སེན་ཇོ་སེབ་སི་ཀོ་ལེཇ་ནང་ལ་གཞུང་ནས་བཏང་གནང་པའི་ད་ལྟ་བོད་ཕྲུག་10ཡོད་རེད། སློབ་ཕྲུག་10། དེ་གཞུང་གིས་ད་ལྟ་དེ་རེད་སི་པོན་སར་གནང་བྱས་བྱས་བཏང་། ད་དེ་འདྲས་ག་འདྲས་བྱས་བདམས་གནང་ཡོད་མེད་གང་ཞིག་གང་བྱས་ལ་བོད་ཕྲུག་10ཡོད་རེད། དེ་མ་ཡིན་པའི་ད་ལྟ་སྒེར་གྱི་ཡང་བོད་པ་ད་ལྟ་ག་ས་རེད་པ་རའི་ཝེ་ཊི་བྱས་བྱས་ནས་སློབ་གྲྭ་རེ་བཏང་པའི་ཡང་སྤུ་གུ་ཁ་ཤས་ཡོད་བྱས་བྱས་ནས་དེའི་སྐབས་དུ་བ་ང་ཚོ་དྲང་པོ་ཞུས་པ་ཡིན་པ་ན་རྩེད་མོ་རྩེ་ཡ་དང་དེ་འདྲའི་བསམ་བློ་མ་གཏོགས་གཅིག་གིས་ཆབ་སྲིད་དང་གཅིག་ཅན་ཟེར་མཁན་དེ་གའི་མགོ་བོའི་ཚུགས་མེད་ལ་དོ་སྣང་ཁོ་རང་གང་ཡང་མེད་རེད་པ། ཨ་ནི་དེ་འདྲས་བྱས་བྱས་ནས་ཡིན་ནའི་ལས་ང་ཚོ་ད་ལྟ་བོད་ཕྲུག་ཕ་གི་དེ་ང་སློབ་གྲྭ་འགྲོ་ས་དེ་North Point Saint Joseph's College ཡ། གཞུང་ནས་བཏང་བཞག་པ་ད་ལྟ་ཨ་10ཡོད་ཙང་བོད་ཡིག་རྒན་ལགས་ཅིག་ཡོད་རེད། བོད་ཡིག་རྒན་ལགས་དང་པོ་དེ་ལྷ་ལུང་པ་སྐུ་ངོ་རེད། ལྷ་ལུང་པ་སྐུ་ངོ་བྱས་བྱས་ནས་ང་ཚོ་བོད་ཡིག་དག་དེ་འདྲས་བསླབ་ན། ཨ་ནི་དེའི་གཞུག་གུ་དེ་སྐུ་ངོ་ལྷ་ལུང་པ་ཕེབས་ཚར་ནས་ད་ལྟ་ཡང་བོད་ཡིག་རྒན་ལགས་ད་ལྟ་ཁོ་རང་མཚན་ད་ལྟ་ངས་ད་ལྟ་འདིར་ཡོད། བྱས་ཀྱི་གང་བྱས་རྒན་ལགས་བྱས་ང་ཚོ་དེ་གས་དེ་ཚང་མ་ལོག་ད་ལྟ་བོད་ཡིག་བསླབ་དུས་ཙམ་པ་བོད་ཕྲུག་ ཁ་ཤས་ཡོད་རེད། དེ་ནང་འདི་དེ་བོད་ཡིག་དང་དེ་ནི་ང་སྤུ་གུའི་སྐབས་ལ་ལྷ་ས་བ་བོད་པའི་སློབ་གྲྭ་ཕྱིན་ཙང་བོད་ཡིག་ཨོ་ཙམ་རང་ཡོད། ད་གཞན་དག་ཚོ་ད་ལྟ་ག་ས་རེད། འདི་ནང་འདི་བོད་ཡིག་བསླབ་མཁན་བོད་ཕྲུག་ཁ་ཤས་ཡོད་རེད། ད་ག་ནང་བཞིན་གྱི་ད་ད་ལྟ་དྲག་ཤོས་འབྲུག་པ་དྲག་ཤོས་ད་ལྟ་ཨ་བ་གཅིག་གཉིས་ཙམ་ཞིག་ཡོད་རེད། འབྲས་ལྗོངས་ཡང་འདྲ་ཁ་ཤས་ཡོད་རེད། ཁོང་ཚོ་བོད་ཡིག་ལ་ག་གེ་མཁྱེན་མ་རེད། བྱས་ཙང་འདི་སོང་ཙང་དེ་ཚོའི་ནང་འདི་འདྲའི་ཚེ་བྱས་དེའི་སྐབས་དུ་བ་ང་ཚོ་ཕ་གིར་འདི་བྱས་པའི་སྐབས་དེ་དེ་བོད་ཕྲུག་ཕལ་ཆེར་ད་ལྟ་ཞུས་པ་ནང་བཞིན་གྱི་གཞུང་ནས་བཏང་གནང་པའི་ད་ལྟ་སློབ་ཕྲུག་སི་པོན་སར་གནང་པའི་ད་ལྟ་སྤུ་གུ་10་ཡོད་རེད་པ། དེ་གས་དེ་ད་ལྟ་དེ་བྱས་ང་ཚོ་བོད་ཡིག་རྒན་ལགས་དང་དེ་ཚོ་ལྷ་ལུང་པ་དང་དེའི་གཞུག་གུ་རྒན་ལགས་ད་ལྟ་དེ་རེད། དེ་ད་ལྟ་ཡིན་ཡང་ཁོ་རང་ད་ལྟ་སྔོན་མ་ད་ལྟ་རྩེ་དྲུང་ད་ལྟ་ཡིན་པ་དེ་འདྲ་རེད། རྩེ་དྲུང་གཞུག་གུ་ད་ལྟ་ལོག་ཅིག་བྱས་རྒྱ་གར་ཚུར་ཕེབས་ནས་ད་ལྟ་དེ་མིན་རེད། བྱས་ཙང་དེ་འདྲ་སོང་ཙང་དེའི་སྟབས་དེ་ང་ཚོ་དེ་གའི་ཚང་མ་ལ་མང་ཆེ་ཚང་མ་ལ་ད་ལྟ་ཆབ་སྲིད་དང་དེ་འདྲའི་ཐོག་ལ་དོ་སྣང་ག་གེ་ཡོད་མ་རེད། མི་ཚེ་ཆེ་ཚང་མ་ལ་ད་ལྟ་སློབ་སྦྱོང་བྱས་དང་རྩེད་མོ་རྩེ་ག་བསམ་བློ་མ་གཏོགས་ཅིག་གིས་དེ་འདྲའི་ག་གེ་གོ་ཡོད་མ་རེད། ལགས་སོ། སྐབས་དེ་དུས་འདྲ་བོ་ཡིན་པ་ཡིན་ན་ད་ཅིག་ང་རང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡ་དེང་དུས་ཀྱི་སློབ་སྦྱོང་ཐོབ་བསྡད་མཁན་རྣམ་པ་གཉིས་གཙོས་པའི་གི་བོད་མི་ཉུང་ཤས་ལས་མ་གཏོགས་མེད་པ་ཆགས་ཡོད་རེད་བ། སོང་ཙང་རྣམ་པ་གཉིས་ཀྱིས་ཅིག་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ཞབས་འདེགས་ཞུ་ན་གི་དགོངས་པ་མ་སོང་ན་སྐབས་དེ་དུས་ཅིག་འཁོར་བ་ཡིན་ན་ག་འདྲ་ཡིན་ན། ཆང་ས་བརྒྱབ་ཚར་ནས་བྷོ་པཱལ་བསྡད་ནས་དེ་ནས་ཡར་ཡོང་ནས་ལས་ཀ་ད་མ་སུ་རི་ལ་བཅར། སྔོན་ལ་དོན་གཅོད་བྱས། དེ་ནས་བོད་ཁང་ལ་ཁྱུག་ཙམ་ཁྱུག་ཙམ་བྱས་པ་ཡིན། དེ་ཚོ་ཅིག་ཨུ་ཚུགས་སྐྱོན་པ་དང་ཡིན་གཅིག་མིན་གཅིག་བྱེད་དགོས་རེད་གསུང་མཁན་མེད། ང་ཚོ་དང་བླངས་རང་དགའ་པོའི་ངོས་ནས་ཅིག་གནང་དགོས་རེད་ཅིག་བྱེད་དགོས་རེད་བསམ་ན་ཡང་མ་ཤེས། འདི་ང་ཚོའི་ཁྲལ་བསྐུལ་གནང་པའི་ནང་བཞིན་མ་རེད། ད་མ་སུ་རི་ལ་འགྲོ་ཡ་དེ་ང་སྤུ་གུ་ཅིག་ཁོ་ཨ་ནི་ག་འདྲས་ཞབས་ཕྱི་ག་འདྲས་ཞུ་ཐུབ་ཀྱི་ཡོད་ན། ང་ལོ་ཆུང་ཆུང་རེད། སྐུ་ངོ་ཕྲེང་རིང་ལྷ་ལྕམ་གཞོན་གོང་བགྲེས་པོ་ཉམས་མྱོང་ཞེ་དྲག་ཡོད་པའི་སྐུ་སྐྱེ་མ་ཅིག་རེད། ཨ་ནི་དེའི་ཚབ་བྱས་ནས་ང་ཡོང་གི་ཡོད་ན་མེད་ན་གཞན་ཐེ་ཚོམ་ཏོག་ཙམ་སྐྱེས་བྱུང་། ཨ་ནི་ཡིན་ནའི་སྐུ་མདུན་ནས་བཀའ་གནང་ནས་ད་ལྟ་བར་དུ་སློབ་སྦྱོང་དེ་འདྲས་རག་ཡོད་རེད། ཁྱེད་རང་གོ་སྐབས་དམིགས་བསལ་རག་ཡོད་རེད། ད་ད་ལྟ་ཞབས་ཕྱི་ཞུ་དགོས་ཡག་དུས་ཚོད་དེ་སླེབས་ཡོད་རེད། བཀའ་གནང་བ་ད་ག་བསམ་བློ་ཁྱོན་གཞན་དག་འཁོར་མ་བྱུང་། ལམ་སང་འགྲོ་གི་ཡིན་ཞུས་པ་ཡིན། སྐབས་དེ་དུས་སྲས་མོ་མཁའ་འགྲོ་ལགས་ད་ལྟ་མ་སུ་རི་བོད་ཁྱིམ་གྱི་སྤྱི་ཁྱབ་དྲུང་ཆེ་གི་ཐུགས་འགན་དེ་བཞེས་པའི་སྐབས་སུ་དགུང་ལོ་ག་ཚོད་འདྲ་ཞིག་ཕེབས་བསྡད་ན། ད་ང་སྤུ་གུ་གཅིག་སྐྱེས་ཚར། གཅིག་སྐྱེས་ཡ། གསུམ་པ་དེ་རེད། སྤུ་གུ་གསུམ་པ་དེ་རེད་པ། འགྲོ་ག་འཁྲུག་འཁྲུག་འདུག་ད། སྤུ་གུ་གསུམ་པ་དེ་བྱས་ནས་ལོ་25 26 27ཙམ་མིན་འགྲོ་ལ་རེད། རྩ་བའི་སྲས་མོ་མཁའ་འགྲོ་ལགས་ཀྱི་མ་ཡུམ་ཡིན་པ་ཡིན་ན་ད་ལྟ་སྐུའི་གཅེན་མོ་ཞིང་གཤེགས་དམ་པ་ཚེ་རིང་སྒྲོལ་མ་ལགས་ཆགས་གནང་གི་ཡོད་རེད། ལགས་རེད། གནང་འོང་། ད་ལྟ་རྡ་སྟེང་བོད་ཕྲུག་ཁྱིམ་སྡེ་ཅིག་ཕྱག་བཏབ་མཁན་མ་ཡུམ་ཆེན་མོ་ཆགས་ཀྱི་ཡོད་རེད། ཨ་ནི་ད་སོང་ཙང་ཡང་ཅིག་སྲས་མོ་མཁའ་འགྲོ་ལགས་ཀྱིས་ད་ལྟ་ཅིག་མ་སུ་རི་བོད་ཁྱིམ་གྱི་ཐུགས་འགན་བཞེས་གནང་ཡ་འདི་ཡང་མ་ཡུམ་མཆོག་གི་ཕྱག་མཛད་རྗེས་འདི་ནས་ཅིག་ཡང་ཤུགས་རྐྱེན་ཐེབས་པ་འདྲ་ཞིག་ཡིན་ན། ཨོ་འདི་ཁྱད་པར་ཞེ་པོ་ཕྱིན་ཡོད་རེད། ག་རེ་ཟེར་ན་ང་ཚོ་གང་ག་ཕོ་བྲང་མཉམ་དུ་བསྡད་ཀྱི་ཡོད་རེད་པ། དེ་དུས་སྐུ་མདུན་བྱས་རྨོ་ལགས་ཨ་མ་ལགས། ཨ་ནི་ང་དང་རྗེ་བཙུན་པད་མ་ལགས་ངའི་ཇོ་ལགས། ང་ཚོ་གང་ག་སྭ་ག་ཨ་ཤ་རམ་ལ་བསྡད་ཀྱི་ཡོད་ཙང་། ཨ་མ་ལགས་ཞོགས་ཐག་རེ་ཞིག་སྔ་པོ་བཞེངས་ནས་ལམ་ཁ་གང་གི་ལམ་ཁ་བཅུ་པ། ཕོ་བྲང་ནས་ཕར་དེའི་ཐད། ཕོ་བྲང་ནས་དེའི་ཐད། མ་སུ་རི་བུ་ཕྲུག་ཁྱིམ་སྡེ་ཆུ་གནང་ཡ་ལམ་ཁ་ཆུང་ཆུང་ཅིག་ཡོད་རེད། ཞོགས་ཐག་རེ་ཞིག་སྔ་པོ་ནས་ཕར་ཆུ་གནང་དགོང་དག་ཚུར་ཕེབས་ཀྱི་རེད། ང་སློབ་གྲྭ་བཏང་གནང་ཡོད་རེད་པ། མ་སུ་རི་སློབ་གྲྭ། Convent of Jesus and Mary། གུང་སེང་གང་ག་ང་སྐྱེལ་རྒྱུ་རེད། ང་མཉམ་དུ་ཕར་ཁྲིད་གནང་གི་རེད། སྐྱེལ་རྒྱུ་མང་པོ་ཡོད་མ་རེད་པ་དེ་དུས། ང་སྐྱེལ་རྒྱུ་བྱས་ནས་ང་ཕར་མཉམ་དུ་བཅར་ནས། ཨ་ནི་འཛོམས་འཛོམས་སྤུ་གུ་སྐྱོ་པོ་གཟུགས་པོ་སྐྱོ་པོ་དེ་འདྲ་ཡོད་དུས་གཅིག་གཉིས་ཚུར་ཕོ་བྲང་ལ་ཁྲིད་ཕེབས་ཀྱི་རེད། པམ་པར་བཏབ་གནང་ནས་ང་ཚོས་པམ་པར་བཏབ། ཨ་ནི་ཕོ་བྲང་ལ་ཉི་མ་གཅིག་གཉིས་བཞག་གནང་བྱས་ནས། ཨ་ནི་དེ་གི་དངོས་གནས་ད་ལྟ་བསམ་བློ་ཞིག་བཏང་དུས་ངའི་ཨིམ་པི་རེ་ཤན་དང་པོ་དེ་ཅིག་ཞབས་ཕྱི་ཞུ་དགོས་རེད། ཕྱག་རོགས་ཞུ་རེད་ཟེར་ཡག་གི་དང་པོ་དེ་ཕལ་ཆེར་དེ་མེད་འགྲོ། ག་རེ་ཟེར་ན་ཞེ་པོ་ཅིག་སྐུ་ལས་བསྐྱོན་སོང་། ཨ་ནི་ཨིན་ཇི་མཁྱེན་གྱི་མ་རེད། སྐད་སྒྱུར་ཅིག་དགོས་ཀྱི་ཡོད་རེད། ཨ་མདོའི་གྲོང་གསེབ་ནས་ཕེབས་ནས་འཛིན་སྐྱོང་ནི་ཞེ་དྲག་གི་མཁྱེན་གྱི་མ་རེད། ཨ་ནི་ཡིན་ནའི་ཧུར་ཐག་པ་ཐག་རེ་ཞིག་གནང་བ་ང་རས་མཐོང་གི་ཡོད་རེད་པ། བྱས་ཙང་ཞོར་ལ་ང་རས་ཕྱག་རོགས་ཞུ་ཐུབ་ན་བསམ་ནས་གང་ཐུབ་ཐུབ་ཅིག་ལོ་ཁ་ཤས་ཅིག་དེ་འདྲའི་སྐད་སྒྱུར་བྱས་ནས་བོད་ཁྱིམ་ལ་ཞབས་ཞུ་མྱོང་། གོང་ས་ག་དུས་ཡོད་དུས་ལ་རེད། བྱས་ཙང་འདི་ཨིན་ཕུ་ལུ་ཨེན་སི་ཏན་ཏན་བྱུང་ཡོད་རེད་ང་ལ་རེད། ལགས་སེ། འདི་ནི་སྐུ་ངོ་རབ་བརྟན་ལགས་མཚོན་པ་ཡིན་ན་དགུང་ལོ་22་ཐོག་ལ་ཡ་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་ནང་ལོགས་ལ་ཡ་ཞུགས་བྱས་ཕྱག་ལས་ཀྱི་བཀོད་སྒྲིག་ཐོག་མ་དེ་ད་ལྟ་ཤེས་རིག་ལས་ཁུངས་ནང་ལ་ཡ་ཨིན་དྲུང་གི་ཐུགས་འགན་བཞེས་གནང་འདུག་བ། དེ་ཡིན་དུས་སྐབས་དེ་དུས་ཀྱི་གནས་སྟངས་འདྲ་བོ་ཕྱིན་པ་ན་ད་ཏན་ཏན་ཅིག་དཔལ་འབྱོར་དང་གང་ཅིའི་ཐོག་ནས་ཅིག་གནས་སྟངས་དཀའ་ལས་ཁག་པོ་ཅིག་ཡིན་དུས་སྐབས་དེ་དུས་ཅིག་ཤེས་རིག་ལས་ཁུངས་ངོས་ནས་ཅིག་གདོང་ལེན་གནང་དགོས་གཙོ་བོ་འདྲ་བོ་ཅིག་ག་རེ་ག་རེ་འདྲ་ཆགས་བསྡད་ན། ངས་ད་ལྟ་དྲན་ཡག་འདྲ་དེ་དྲང་པོ་ཞུས་པ་ཡིན་པས་ན། མང་ཆེ་ད་ལྟ་རྒྱ་གར་དགེ་རྒན་དང་ཁ་གཏད་བཅག་བྱས་བྱས་ཤ་སྟག་ལྷག་བསྡད་སོང་། ངོ་ཐོག་ཁོ་རང་བྱས་བྱས་ནས་སྤྱིར་བཏང་གི་ང་ཚོ་འདི་འདྲ་ཟེར་བྱས་ནས་ད་ལྟ་ད་ཁོང་ཚོ་དེ་གའི་ཕ་གིར་ཡོང་ཡག་གི་རྒྱུ་མཚན་རེད་པ་དེ་ག་རེ་ཟེར་ན་གང་མིན་ད་བོད་པའི་དོན་དག་ལ་ད་འདི་བྱས་བོད་པའི་ཕྲུ་གུ་ཚོ་སློབ་སྦྱོང་སྤྲད་ཡག་ཤོར་བ་དེ་རེད། དེ་དེ་ཁོ་རང་ཚོས་ད་ལྟ་ཕལ་ཆེར་མང་ཆེ་མཁྱེན་གྱི་རེད། ད་ཁ་ཡི་ཨ་ཡོད་མེད་ག་ག་ཁོང་ཚོ་ས་ཆ་ཏོག་ཙམ་སྐྱིད་ས་ཞིག་དང་ད་ག་ནང་བཞིན་མཐུན་རྐྱེན་འཛོམས་ས་ཞིག་ལ་ད་ལྟ་འགྲོ་ཡག་གི་ཐབས་ཤེས་དང་ནི་འགོར་བ་བྱས་བྱས་ནི་དེ་འདྲའི་སོང་ཙང་མའི་ཤེས་རིག་ལས་ཁུངས་ཀྱི་ལས་ཀ་བྱས་བྱས་འདི་བྱས་གནང་དེ་དེ་ངས་ད་དྲན་ཡག་བྱས་པ་མང་ཆེ་ཚང་མ་ལོ་རྒྱ་གར་དགེ་རྒན་དང་ཁ་གཏད་ཞུ་དང་བཅར་བྱས་བྱས་ནི་འདི་འདྲའི་ཐོག་ཏུ་ལས། སྐབས་དེ་དུས་སྐུ་ངོ་མཆོག་གིས་ད་ལྟ་ཐུགས་འགན་གཙོ་བོ་འདྲ་ཅིག་ག་རེ་བཞེས་གནང་གི་ཡོད་ན། ཕྱི་རྒྱལ་ཁག་ལ་ད་ལྟ་ཕར་ཚུར་བཏང་ཡག་གི་ད་ལྟ་གོ་སྐབས་རག་པ་དེ་འདྲ་ཡོད་རེད་པ། དེ་གས་ཀྱི་ཐབས་ཤེས་བྱས། ཨ་ནི་ལྷག་པར་དུ་དཔེར་ན་ཆ་བཞག་ན་ཤེས་རིག་ལས་ཁུངས་དང་འདྲ་ཟེར་བྱས་ནས་ཕྱི་རྒྱལ་ནས་ཚུར་རོགས་རམ་དང་དེ་འདྲ་རག་ཡག་གི་དེ་གས་ཀྱི་མཐུན་རྐྱེན་དང་དེ་འདྲའི་ཐོག་ལ་ང་ཚོ་ལས་ཀ་ཨ་ནི་ལས་ཀ་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་ཤུགས་ཆེ་ཚང་མ་ལ་དཔེར་ན་ཆ་བཞག་ན་རྒྱ་གར་དགེ་རྒན་དང་དེ་ཚོའི་མཉམ་དུ་དཔེར་ན་ཆ་བཞག་ན་རྟག་པར་ལ་ད་ལྟ་ག་ས་རེད་པས་ནི། ད་ག་ཤུགས་རེད། ང་ཚོ་ད་ལྟ་རྒྱ་གར་གཞུང་ནས་གནང་བ་དེ་ཤེ་ཧུ་ཤེ་དེ་འགྲོ་ཡག་ཐོག་ལ་དེ་འདྲའི་ཐོག་ལ་དོ་སྣང་རུ་བྱས་བྱས་བྱས་འདི་རུ་ལས་དེ་འདྲ་རེད། ལགས་སེ། ད་ལྟ་སྐུ་ངོ་མཆོག་གིས་ད་ལྟ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཡ་ཞབས་ཞུ་གནང་བཞིན་པའི་གི་དུས་ཚོད་འདི་བར་ལ་ཡང་ཅིག་ད་ལྟ་བྷོ་པཱལ་ནང་གི་ད་ལྟ་ཤོག་བཟོ་བཟོ་གྲྭའི་གི་འགན་འཛིན་གྱི་ཡང་ཐུགས་འགན་ཅིག་བཞེས་གནང་འདུག་བ། འདི་ཅིག་ད་ལྟ་ཤོག་བཟོ་བཟོ་གྲྭ་འདི་སྐབས་དེ་དུས་ཅིག་ག་རེ་བྱས་ནས་བཙུགས་གནང་རེད་བ། འདི་ག་རེ་འདྲ་བོ་ཆགས་ཀྱི་ཡོད་རེད། ད་ལྟ་ཤོག་བཟོ་དེ་མིང་GS མན་ཌི་དིབ་ཟེར། GS དེ་འགྱུར་མེད་སན་དྷུ་ཚང་མན་ཌི་དིབ་ཟེར་བྱས་ནས་འདི་ང་ཚོ་བོད་པའི་ད་ལྟ་ག་ས་རེད་པས་ཚོང་པ་ཆེན་པོ་ཅིག་ཡོད་རེད། ཁོང་ཚོས་ད་ལྟ་འདི་གནང་བ་རེད། ད་འདིའི་ནང་ལ་ང་ཕ་གིར་ག་འདྲས་བྱས་སླེབས་རེད་ཟེར་ན། ང་རང་ཚོ་ད་ལྟ་སྐུ་སྒེར་ཡིག་ཚང་ནས་མ་རྩ་ཕ་གི་ནང་དེ་ག་རུ་ཆེན་པོ་བཞག་གནང་བ་དེའི་ཚབ་བྱས་བྱས་བྱས་ནས་ཕ་གིར་ཌི་རེག་ཊར་གཅིག་གི་དབང་ཚད་ཡོད་རེད། མཐུན་རྐྱེན་བྱས་ཙང་འདི་བྱས་བྱས་ནས་འདི་འདྲས་བྱས་བྱས་ནས་ཕར་བཅར་དགོས་རེད་པ། དེ་ཤོག་བཟོའི་ནང་ང་སླེབས་སྟངས་རེད་པ། འདི་འདྲས་བྱས་སླེབས་རེད། ལགས་སེ། སྐབས་དེ་དུས་དེ་ཤོག་བཟོའི་བཟོ་གྲྭ་འདི་གི་ཅིག་གཙོ་བོ་ག་རེ་འདྲ་བོ་ཅིག་པར་སྐྲུན་གནང་གི་ཡོད་རེད་པས། ཤོག་བཟོའི་འདི་ནང་དེ་ཁོང་ཚོས་འདིའི་སྐབས་དེར་བྱས་པའི་མི་10་ཊོན་ད་ལྟ་ཊོན་10་འདོན་ཡག་གི་ད་ལྟ་ནུས་པ་ཡོད་པའི་ཤོག་བཟོ་བཙུགས་པ་རེད། ཡིན་ནའི་ལས་མཐུན་རྐྱེན་དང་འདི་འདྲའི་གི་དཔེར་ན་ཆ་བཞག་ན་ཤེས་ན་མ་ཤེས་མ་ཤེས་འདི་འདྲའི་དོན་དག་ཐོག་ནས་10་ཊོན་ད་སྟོན་ཐུབ་ཡག་ཁྱོན་རང་བྱུང་ཡོད་མ་རེད། ད་མང་ན་ཊོན་7་8། ཨ་ནི་ལྔ་དང་དྲུག་དེའི་བར་དུ་ཞིག་ལ་བྱས་བྱས་ནས་ཤོག་བཟོ་འདི་འདྲས་བྱས་བྱས་ནས་ད་ཁུངས་འཁྱོལ་འཁྱོལ་ཚོད་བྱུང་བ་རེད་མ་གཏོགས་གཅིག་གིས་ངོ་ཐོག་ཁོ་རང་གིས་ད་ཤོག་བཟོ་འདི་བྱས་བྱས་ཏེ་ཁེ་བཟང་ཆེན་པོ་བྱས་བྱས་གཞུང་ལ་ཐུགས་ཕན་གསོས་པ་འདི་འདྲས་ཞེ་དྲག་གལ་བྱུང་ཡོད་མ་རེད། ལགས་ལགས་སེ། དེ་ནས་ང་སྲས་མོ་མཁའ་འགྲོ་ལགས་ལ་ཡ་འདི་ཅིག་བཀའ་འདྲི་ཞུ་ཡ། ད་སྲས་མོ་མཁའ་འགྲོ་ལགས་ཀྱིས་ད་ལྟ་མ་སུ་རི་བོད་ཁྱིམ་གྱི་སྤྱི་ཁྱབ་དྲུང་ཆེ་གི་ཐུགས་འགན་དེ་བཞེས་པའི་སྐབས་སུ་ཡ། སྐབས་དེ་དུས་ཅིག་སློབ་ཕྲུག་ག་ཚོད་ཞིག་ཡོད་རེད་པས། ད་འཛིན་གྲྭ་འདྲ་བོ་ཕྱིན་པ་ན་འཛིན་གྲྭ་ག་ཚོད་བར་དུ་ཡོད་ན་འདི་ཅིག་དྲན་གནང་གི་ཡོད་ན། འདི་སྐབས་དེ་ཕལ་ཆེར་ང་ཚོ་སྤུ་གུ་2500་ཙམ་ཞིག་མེད་འགྲོ། 1500་རེད་2500་རེད་ཅིག་ཨང་ཀི་མང་པོ་ཞེ་པོ་ཅིག་ཡོད་རེད། བོད་ནས་མང་པོ་ཞེ་པོ་ཅིག་ཕེབས། ཨ་ནི་འཛིན་གྲྭ་12་Central School རེད་པ། འཛིན་གྲྭ་12་བར་དུ་དེ་དུས་ཁྱིམ་ཚང་སློབ་གྲྭ་ཡོད་མ་རེད། བོད་གཞུང་གི་སློབ་གྲྭ་བཙུགས་གནང་བ་ཕྲེང་རིང་སྐུ་ངོ་དེ་དུས་དབུ་འཛིན་རེད། དེ་ཡ་འགན་དེ་ཡ་བཞེས་དུས་ཕྲེང་རིང་ལྷ་ཆོས་ཞུ་དང་མཉམ་དུ་ངས་ཕལ་ཆེར་ཟླ་བ་ཁ་ཤས་ཅིག་ཞབས་ཕྱི་མཉམ་དུ་ཞུས་པ་ཡིན། ཨ་ནི་ཡིན་ནའི་ཅིག་ཁྱད་པར་ཅིག་ག་རེ་འདུག་འདུག་ཟེར་ན། ང་ཕ་གིར་སླེབས་ནས་ག་རེ་མཐོང་གི་འདུག་ཟེར་ན། ལྷ་ཆོས་ཞུ་དགུང་ལོ་ དེའི་སྐབས་དེ་70་མ་ཟིན་ཕལ་ཆེར་ན་མེད་འགྲོ། ཨ་ནི་ང་ལོ་ཆུང་ཆུང་རེད་པ། ཨེཌ་མི་ནི་སི་ཊྲེ་ཤན་དང་ལས་ཀ་བྱེད་ཕྱོགས་ཅིག་ཡོད་རེད་པ། ག་རེ་ཡིན་ནའི་མ་འདྲ་ཅིག་ཆགས་ཀྱི་རེད། དེ་ནེ་ཅུ་རལ་རབ་ཅིག་རེད། སྤྱིར་བཏང་དེ་ཆགས་ཀྱི་རེད་པ། བྱས་ཙང་ང་རང་གི་ཆེ་ལེན་ཇི་ཟེར་ནའི་རེད། ང་རང་གི་དམིགས་ཡུལ་དང་པོ་དང་པོ་དེ་ག་རེ་མཐོང་གི་འདུག་ཟེར་ན། སྤུ་གུ་ལ་ཁ་ལག་དེ་ཡག་པོ་ཅིག་སྤྲད་ཐུབ་ཡག་ཅིག་མཐུན་རྐྱེན་ག་རེ་ཡིན་ནའི་རེད། འགྲོ་སོང་ག་རེ་དཔག་པའི་ག་རེ་རག་གི་ཡོད་ནའི། ངས་དང་པོ་དེ་ཁ་ལག་ཡག་པོ་ཅིག་སྤྲད་དགོས་རེད། གཉིས་པ་དེ་འཕྲོད་བསྟེན་དེ་ལྟ་དགོས་རེད། གསུམ་པ་དེ་སློབ་སྦྱོང་དེ་ཡིན། བཞི་པ་དེ་ད་ཆོས་དང་རིག་གཞུང་དང་ང་ཚོའི་སྤྱིར་བཏང་ནང་ལ་གནང་ཡག་ཅིག་ཡོད་རེད་པ། ཁག་ཤོས་དེ་ཁ་ལག་དང་འཕྲོད་བསྟེན་མ་བྱུང་། ག་རེ་ཟེར་ན་དེ་དུས་རོགས་རམ་ཡག་པོ་ཞེ་དྲག་རག་གི་ཡོད། ཕར་ཚུར་ད་ཕོར་པ་ཆེན་པོ་ཅིག་འཁྱེར་འགྲོ་གི་ཡོད་རེད། ད་སློང་ག་དངུལ་ག་ས་ག་ལ་བྱས་ཙང་མི་ཨ་ནི་དེ་ཚེ་ ཕན་ཡོན་ཡོད་ན་ལོ། ལོ་ལོ་རེ་སྐོར་ར་ཞེ་དྲག་བརྒྱབ། ཕོར་པ་རང་ད་འཁྱེར་ཡོད་མ་རེད་དེ། སིམ་བོ་ལིག་ལི་ཕོར་པ་ཅིག་འཁྱེར་སྐོར་ར་ཞེ་དྲག་བརྒྱབ་མྱོང་། ཨ་ནི་ཁྱིམ་ཚང་དེ་དུས་ད་ལྟ་བར་ཕན་ཉན་ཞུ་ཅིག་ཡོད། ཕྱི་རྒྱལ་མི་གང་ག་གདན་འདྲེན་ཞུས། གང་ག་དཔེ་ལེགས་འཁྲབ། གསོལ་ཚིགས་བཀྱག་ད་ཅིག་བྱས་འབྱོར་བ། ཁ་ཤས་བསམ་ན་ང་ཚོ་ཐོར་བཏང་གི་ཡོད་རེད་བསམ་གི་རེད་དེ། དངོས་གནས་ཡིན་ན་དཀའ་ལས་བརྒྱབ་ནི་ད་དཔེ་ལེགས་རེ་བྱེད་ཀྱི་ཡོད་རེད་ལ། དངུལ་རག་ཡ། སྤུ་གུ་ལ་སྦྱིན་བདག་འཚོལ་ཡ། ཨ་ནི་གཞུག་ཏུ་བ་ད་གཞན་དག་བྱས་པ་རེད་དེ། ཧེལ་ཐི་དང་དེ་ཚོ་གལ་ཆེ་ཤོས་གཅིག་བྱས། དེ་ནས་ཨ་ནི་ངས་ག་རེ་ཅིག་འགོ་བཙུགས་པ་རེད་ཟེར་ན། རྒན་བདག་སྒྲིག་འཛུགས་ཅིག་འགོ་བཙུགས་པ་ཡིན། ཁྱིམ་ཚང་རེ་རེའི་ནང་ནས་རྒན་བདག་ཡོད། རྒན་བདག་གིས་ཨ་ནི་ང་དང་མཉམ་དུ་ཚོགས་འདུ་ཚོགས་ནས། ཕ་མ་གཅིག་པོ་ཚོགས་འདུ་གཅིག་བྱས། རྒན་བདག་ཚོགས་འདུ་གཅིག་བྱས། བྱེད་དུས་ངས་ཁྱིམ་ཚང་གནས་ཚུལ་དེ་ཆ་ཚང་ཡག་པོ་ཅིག་གང་ཐུབ་ཐུབ་ཅིག་ད་ངའི་མི་རེད། གང་ག་ད་ཤིང་མ་རེད་དེ། འདི་བྱེད་ཐུབ་ཡག་གི་ཐབས་ཤེས་བྱས། བྱས་ཙང་དཀའ་ངལ་ཟེར་ཡ་དེ་ད་འདི་རེད། སུ་པར་བི་ཤན། ད་ལྟ་བ་རེད་བ། གང་ག་ལ་ལྟ་བ་རེད་བ། སྤུ་གུའི་འཕྲོད་བསྟེན། སྤུ་གུའི་སློབ་སྦྱོང་། སྤུ་གུའི་གི་མེན་ཊལ་ཧེལ་ཐི། དེ་གང་ཐུབ་ཐུབ་ཅིག་ཨ་ནི་སྤུ་གུ་འདི་སྐབས་དེ་ཊི་བི་ན་མཁན་ཏོག་ཙམ་ཡོད་རེད། དེ་ཚོ་དམིགས་བསལ། ཨ་ནི་དེ་ནས་རྒན་ཆེ་ཅིག་ང་ག་རེ་གནང་བ་རེད་ཟེར་ན། རབ་བརྟན་དང་རྗེ་བཙུན་པདྨ་ལགས་ཁོང་ཚོ་བོད་ལ་གཟིགས་སྐོར་ཚོགས་པ་བཏང་གནང་ཡག་གི་འཆར་གཞི་བཏིང་གནང་དུས། ག་རེ་བྱུང་བ་ཡིན་ན། ང་ལས་འགན་འདི་གནང་བྱུང་། ཌལ་ཧོ་སི། སིམ་ལ། སློབ་གྲྭ་བོད་གཞུང་ཚུར་རྩིས་ལེན་ཡག་དེ་དུས་ད་སྐད་ཆ་འདྲ་ཡོད་རེད། སློབ་དགེ་རྒན་ཡག་བྱེད་ཀྱི་མི་འདུག་ཟེར་ཡ་རབ་བྱས་ཙང་ད་དེ་འགན་དེ་ཚུར་ལེན་ནས། ཌལ་ཧོ་སིམ་ལ་སློབ་གྲྭ་དེ་མ་སུ་རི་རྡ་ས་ཁྱིམ་ཚང་ལ་ཕུལ། ཌལ་ཧོ་སི་སློབ་གྲྭ་དེ་མ་སུ་རི་ལ་འཛིན་སྐྱོང་ལ། ཨ་ནི་ང་ཚོའི་དངུལ་དེ་ང་ཚོས་བཏང་ནས་རྒྱ་གར་གཞུང་ནས་མ་ཞུས་བྱས་ནས། ད་དེ་འགན་ཆེན་པོ་རེད་བ། དེ་བོད་གཞུང་ནས་རྒྱ་གར་གཞུང་ནས་སློབ་གྲྭ་ལེན། ང་ཚོས་འཛིན་སྐྱོང་བྱེད་ཡ། ང་ཚོས་འཛིན་སྐྱོང་བྱས་ན་དངུལ་གང་ག་ང་ཚོས་འཚོལ་དགོས་རེད་བ། བྱས་ཙང་བོད་ཁྱིམ་དང་ཨ་ནི་ང་ཚོས་དངུལ་འཚོལ་ཡག་གི་ཐབས་ཤེས་བྱས་ནས་རག་པ་རེད། ད་སློབ་གྲྭ་ལེན་ཡག་དེ་རྒྱ་གར་ཡུ་ནི་ཡན་ཤུགས་ཆེ་དྲགས་ནས། ཕར་བྱས་ཚུར་བྱས་ལྡི་ལི་ལ་ད་ང་ཞེ་པོ་ཅིག་ཕྱིན་པ་ཡིན། དེའི་དོན་དག་ལ། ཨ་ནི་གཅིག་མ་ཡོང་ཡག་གཅིག་དེ་ག་རེ་བྱས་པ་རེད་ཟེར་ན། རྒྱ་གར་ཡུ་ནི་ཡན་ཤུགས་ཆེ་དྲགས། ཨ་ནི་དེའི་སྐབས་དེ་མི་སིས་གྷན་དྷི་ཞེ་དྲག་ང་བྱམས་པོ་གནང་གི་ཡོད། ག་དུས་བཅར་ནའི་བཅར་ཐུབ་ཀྱི་ཡོད། ཁོ་རང་གསུམ་ལ་དེ་ཨེ་ཇུ་ཀེ་ཤན་མི་ནི་སི་ཊར་རེད། ཨེ་ཇུ་ཀེ་ཤན་མི་ནི་སི་ཊར་ཡོད་དུས་ཁོ་རང་མཇལ་ཁ་འགྲོ་དུས་དེ་ག་ཙམ་དོ་སྣང་གནང་མ་བྱུང་། ད་མི་འདི་ཞུས་ན་འགྲིག་གི་ཡོད་ན་མེད་ན་པོ་ལི་ཊི་ཀ་ལི། བཊ་དངོས་ཡོད་གནས་ཚུལ་དག་རེད། ཡུ་ནི་ཡན་ཤུགས་ཆེ་དྲགས་ཨ་ནི་ང་ཚོ་མ་རག་པ་རེད། སློབ་གྲྭ་ལེན་མ་ཐུབ། ད་སྐྱིད་པོ་ག་རེ་འདུག་ཟེར་ན། ད་རེས་ཁ་སང་སློབ་གྲྭ་གང་ག་ཡ་ བོད་གཞུང་ནས་ཡར་བཞེས་པ་རེད་ཟེར་དུས་འདི་ལས་ཡག་ཡོད་རེད་པ། པ་འདི་སྐབས་དེ་སློབ་གྲྭ་གཉིས་རེད། བྱས་ཙང་ངས་ཆེ་ལེན་ཇི་ཤུགས་ཆེ་ཅིག་ད་ལྟ་འདི་རེད། ང་གྷ་ཝར་ནིང་བོ་ཌི་མེམ་བར་དཔེ་ཡག་པོ་ཡོད། མི་ད་རྒྱ་གར་གྱི་མི་སྐད་གྲགས་ཆེན་པོ་རབ་ཅིག་ཏཱ་ར་ཨ་ལི་བེག་ཟེར་ཡ་དང་ཌོག་ཊར་སན་ཝལ་ཟེར་ཡ། Education people, activist people for children. ཁོང་ཚོ་ངའི་བོར་ཌི་སྒང་ལ་ཡོད། རེད། སྲས་མོ་མཁའ་འགྲོ་ལགས་ཀྱིས་ད་ལྟ་འདི་མ་སུ་རི་བོད་ཁྱིམ་གྱི་སྤྱི་ཁྱབ་དྲུང་ཆེའི་ཐུགས་འགན་བཞེས་པའི་སྐབས་སུ་ཡ་ད་ལྟ་ཁོ་རང་ཚོ་མང་པོ་ཅིག་སློབ་གྲྭ་ལ་ཡ་གདན་འདྲེན་ཞུ་གནང་ཐུབ་པ་བྱུང་འདུག་རེད་བ། ང་ཚོ་ཚོགས་འདུ་རྟག་པར་ཚོགས་ཀྱི་ཡོད་རེད། ཟླ་བ་ལོ་གཅིག་ནང་ཚོགས་འདུ་གཉིས། Governing Board Meeting ག་དུས་ཡིན་ནའི་མ་སུ་རི་ལ་གདན་འདྲེན་ཞུས། ཚོགས་གཙོ་སྐུ་ཡིག་ཚང་ནས་འདི་རེད། ཆེར་མེན་སྐུ་མདུན་རེད་དེ། སྐུ་ཡིག་ཚང་ནས་མང་ཆེ་བསྟན་འཛིན་དགེ་བཤེས་ལགས་དང་སུ་ར་ཅིག་ཕེབས་ཀྱི་ཡོད། སྐུ་ཚབ་ཆེན། ལགས་སེ། ད་ལྟ་སྲས་མོ་མཁའ་འགྲོ་ལགས་ཀྱིས་ད་ལྟ་མ་སུ་རི་ལ་ཡ་ཕྱག་ལས་གནང་བའི་རིང་ག་ལ་ཡ་སློབ་ཕྲུག་ཚོས་ཀྱིས་སྲས་མོ་མཁའ་འགྲོ་ལགས་ལ་དཔེ་མི་སྲིད་ཀྱི་ཐུགས་མཉེས་པོ་གནང་གི་ཡོད་ས་རེད། ད་ངའི་གོ་ཡ་ལ་ཡ་སྲས་མོ་མཁའ་འགྲོ་ལགས་ད་སློབ་གྲྭ་ནས་མར་འདུག་སེ་ད་ཕྱག་ལས་དེ་ད་ཚར་བའི་མཇུག་ལ་ཡ་ཕེབས་ཁ་ལ་མོ་དེ་ལ་ཡ་སྲས་མོ་མཁའ་འགྲོ་ལགས་བཞུགས་སའི་གི་ད་ཅིག་ཁང་པའི་ཕྱི་ལོགས་ལ་ཡ་སློབ་ཕྲུག་མང་པོ་ཅིག་མར་ཉལ་བྱས་མ་བཏང་ཡ་ཅིག་ཁོ་རང་ཚོ་ཁ་ཤས་ངུ་བའི་གི་དེ་འདྲས་ཅིག་གོ་ཡ་འདུག་ན། ཏོག་ཙམ་འདི་རེད། ངས་ཁྱིམ་ཚང་ཟླ་བ་རེ་རེ་ལ་ཁྱིམ་ཚང་སྐོར་ར་རྒྱག་པར་འགྲོ་གི་ཡོད། ཨ་ནི་ཕ་མ་ཚོ་བཞུགས་ཀྱི་ཡོད་མ་རེད། ང་དུས་ཚོད་དེ་འདྲའི་ཕྱིར་སྐོར་ར་རྒྱག་པར་ཡོང་གི་ཡིན། གང་བྱུང་མང་བྱུང་ལ་སར་པ་རའི་ཛི་བྱས་འགྲོ་གི་ཡོད། ད་སྡུག་ཅག་རེད་བ་ང་། ཨ་ནི་ཕྱིན་ནི་ད་འཛོམས་འཛོམས་ཐབ་ཚང་འཛུལ། འཛོམས་འཛོམས་མཆོད་ཁང་འཛུལ། འཛོམས་འཛོམས་སྤུ་གུ་ཡོད་དུས་འཛོམས། གང་བྱུང་མང་བྱུང་འཛོམས་འགྲོ་གི་ཡོད། ཨ་ནི་ལྟ་གི་ཡོད། ཚལ་ག་ཚོད་ལྷག་འདུག་དཔེར་ན་བདུན་ཕྲག་གཅིག་ཞལ་ཟས་ཕུལ་དགོས་རེད་པ། རེ་ཤན་ཕུལ་དགོས་རེད་པ། བདུན་ཕྲག་གཅིག་ཞལ་ཟས་བདུན་ཕྲག་གཅིག་རེད། རེ་ཤན་ཟླ་བ་གཅིག་ག་གི་ཚོད་ཅིག་ལྷག་འདུག་མང་པོ་ལྷག་ཡོད་ན་སྤུ་གུ་ལ་ཁ་ལག་འདང་གི་མེད་པ་ལྟ་གི། ད་ང་རའི་བསམ་བློ་རེད་ད། འོ་ན་མེད་ན་ད་ཞེ་དྲག་ལྟ་གི་ཡོད། ཨ་ནི་འོག་ནས་བལྟས་ནི་ཧམ་པ་ཐེབས་ཡོད་ན་ཡང་རྒྱུན་རིང་པོ་ཁ་ལག་ལྷག་ཡོད་པའི་གི་གནས་ཚུལ་ཞིག་མཐོང་གི་རེད་བ། འོ་འདི་འདྲས་ད་འདྲ་མ་འདྲ་བྱས་ནི་ཕ་མ་ཚོས་གཅིག་བྱས་ན་དེ་དགའ་པོ་གཅིག་མ་རེད་དེ། སྤུ་གུ་ཚོའི་ཁ་ལག་ཏོག་ཙམ་དྲག་རུ་ཕྱིན་མེད་འགྲོ། ཏན་ཏན་ད་ངས་ཞུ་ཡ་མེད། སྤུ་གུ་ཚོས་ད་བྱམས་པོ་ཟེར་ནས་དགའ་པོ་བྱེད་ཡ་གཅིག་དེ། I listen to everyone. ཆུང་ཆུང་ཡིན་ནའི་ཆེན་པོ་ཡིན་ནའི་ཁོང་ཚོ་དགོས་ཀྱི་ཡོད་ན་ང་ཐུག་ག་ཡོང་ན་ཨོ་པོར་ཅུ་ནི་ཊི་སྤྲད་ཀྱི་ཡོད། ལགས་སེ། དེ་ནས་སྐུ་ངོ་རབ་བརྟན་ལགས་ཡིན་པ་ཡིན་ན་ད་ལྟ་མ་སུ་རི་གཏན་སློབ་ཀྱི་སློབ་སྤྱིའི་ཐུགས་འགན་བཞེས་གནང་འདུག་སྐབས་དེ་དུས་ག་དུས་ལོ་གྲངས་ག་དུས་འདྲ་ཅིག་ཡིན་ན་གཅིག་ཡང་སྐུ་ངོ་མཆོག་གིས་ད་ལྟ་མ་སུ་རི་གཏན་སློབ་ཀྱི་ཐུགས་འགན་བཞེས་པའི་རིང་ག་ལ་ཡང་གཅིག་གདོང་ལེན་གནང་དགོས་གཙོ་བོ་འདྲ་ཅིག་ག་རེ་བྱུང་ཡོད་ན་སྙིང་བསྡུས་ཅིག་ལབ། གང་ཅི་སྐུ་ངོ་ཕྲེང་རིང་དང་འདི་རེད། མ་སུ་རི་དང་པོ་ད་སློབ་སྤྱི་རེད། པི་རིན་སི་པལ་མཚན་ཡོད་རེད། ད་འདི་ཕར་ཚུར་རྒྱ་གར་དགེ་རྒན་དང་འདི་འདྲ་ཕར་ཚུར་འདི་བྱས་བྱས་ནི་པི་རིན་སི་པལ་ཤིབ་འདི་བོད་པ་རྩ་ནས་ཤོར་བ་རེད། བྱས་ཙང་འདིའི་ཚབ་ལ་ཁོང་ཚོས་མིང་བཏགས་བྱས་རེག་ཊར་ཟེར་ཞིག་བཏགས། རེག་ཊར་ཟེར་དེ་དུས་སྐབས་དེ་འདི་འདྲས་བྱུང་བ་རེད། བྱས་བྱས་ནི་འདི་འདྲས་བྱེད་དུས་ཙམ་པ་ཕལ་ཆེར་60 ད་ལྟ་དེ་ཡིན་པས། 62ནས་92བར་དུ་གཅིག་ད་ལྟ་ལོ་30རེད་CTA་གི་ལས་ཀ་བྱས་བྱས་ནས་དེ་སྐབས་དེ་འགན་རྐང་འདྲ་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་གྱི་སྤྱི་བཏང་གི་རྒྱ་གར་དགེ་རྒན་གྱི་ད་ལྟ་ལས་ཀ་ཤོར་བ་དེ་གས་དེ་ཁོང་ཚོས་སྤུ་གུ་ཚོ་ད་ལྟ་སློབ་སྦྱོང་ག་འདྲས་སྤྲད་ཡོད་མེད་དཔེ་འདྲ་པོ་ཞུས་པ་ཡིན་པས་ན། ཐེངས་གཅིག་ད་ལྟ་ཁ་སར་དགེ་རྒན་མ་སུ་རི་དེ་འདྲའི་རྒྱ་གར་མེ་ཌམ་གཉིས་གསུམ་ཙམ་ཞོག་རེད། ད་ཁོང་ཚོ་དེ་གའི་ལས་ཀ་ཞེ་དྲག་བྱེད་ཀྱི་མེད་པ་ངས་ཧ་གོ་གི་རེད། བྱས་ཙང་ཉིན་གཅིག་འཇུ་ཡག་ཆེད་དུ་འཛིན་གྲྭ་གཅིག་གི་ནང་དེ་ཕལ་ཆེར་ངས་དོ་སྣང་བྱས་ཡོད་དུས་ཙམ་པ་ཕལ་ཆེར་དང་པོ་འགོ་བཙུགས་དུས་ཙམ་པ་ཁྱུག་བྱས་དེ་ནས་གཅིག་ཕྱིན་བྱས་བྱས་ཨ་ནི་གྲོད་ཁ་ལྷག་དེ་མ་གཏོགས་སླེབས་མ་སོང་། ཨ་ནི་ད་ལྟ་ཁ་སང་ངས་མི་ཕྱིན་བྱས་བྱས་ནི་ད་ལྟ་དེ་བས་མི་སིས་བྷ་ཧུ་གུ་ན་ས་དེ་འདྲ་བྲིས་བཞིན་ཡོད། ཁྱོད་ག་པར་ཐད་པ་བྱས་པིན། Sir, I was shitting and pissing, sir. Then I said, what kind of language is that, you know, shitting and pissing? I said, do you shitting and pissing the whole period? བྱས་བྱས་ནི་དེ་འདྲའི་གི་ཟུར་དེ་འདྲའི་ཏང་ཁ་ཤས་དང་གནས་ཚུལ་ཁ་ཤས་བྱུང་བ་རེད། ཨ་ནི་ང་དེའི་ནང་དང་པོ་ཞུས་པ་ཡིན། རྒྱ་གར་དགེ་རྒན་ཁ་ཤས་དཔེ་རང་ཡག་པོ་དེ་འདྲ་ཡོད། ངོ་ཐོག་ཁོ་རང་གིས་ང་ཚོ་བོད་པ་ནང་བཞིན་བྱས་བྱས་ནས་དཔེར་ན་མིང་ཞུས་ན་ཏྲི་པ་ཏི་ཟེར་མཁན་ཅིག་ཡོད་རེད། ཁོ་རང་བྱས་པ་ཡིན་དཔེར་ན་དཔེ་རང་ཡག་པོ་ཅིག་རེད། སྤུ་གུ་ཚོ་དོ་སྣང་ཅིག་རེད། སློབ་སྦྱོང་སྤྲད་སྟངས་དང་ཚང་མ་ལ་དེ་འདྲས་སོང་ཙང་དེའི་ནང་དེ་དེ་ང་ཚོ་རྐང་འདྲ་པོ་རེད། དེ་ད་དེ་རེད། ག་ཞུ་དགོས་རེད་ན། ཤོག་གུ་ཤ་ཏིམ་འགྲོ་ཡག་གི་དོ་སྣང་རུ་ཅིག་ང་ཚོའི་ད་ལྟ་ད་འགན་འདྲ་པོ་ཤོར་བ་རྐང་འདྲ་པོ་འདྲ་དེའི་ད་ལྟ་ག་དུས་ཡིན་ནའི་ལས་རྩོད་པ་རུ་བཙུགས་རྩོད་རྒྱབ་ཡག་འདྲ་པོ་རེད། དེ་ད་དེའི་དོན་དག་འདྲ་པོ་ཞིག་རེད། ལགས་སེ། ད་རྣམ་པ་གཉིས་སྐུ་ཟླ་ཆགས་ཀྱི་ཡོད་རེད། ཨ་ནི་ད་ལྟ་སྲས་མོ་མཁའ་འགྲོ་ཚེ་རིང་ལགས་ཡིན་པ་ཡིན་ན་ད་ལྟ་མ་སུ་རི་བོད་ཁྱིམ་གྱི་འགན་བཞེས་གནང་ཡོད་རེད། ཨ་ནི་སྐུ་ངོ་རབ་བརྟན་ལགས་ཡིན་པ་ཡིན་ན་ད་ལྟ་མ་སུ་རི་གཏན་སློབ་ཀྱི་འགན་བཞེས་གནང་ཡོད། ཡང་རྣམ་པ་གཉིས་བར་ལ་ཡ་ཅིག་ད་སློབ་གྲྭའི་གི་འཛིན་སྐྱོང་དང་དེ་ཚོ་དང་འབྲེལ་བའི་ཐོག་ནས་ཡང་ཅིག་དགོངས་ཚུལ་མི་མཐུན་པ་དེ་འདྲ་ཡང་སྐབས་རེ་བྱུང་མྱོང་ཡོད་ན། རེད། སློབ་སྦྱོང་དང་སྤུ་གུའི་ལྟ་རྟོག་ཐོག་ལ་ང་ཚོ་འབྲེལ་བ་ཞེ་དྲག་ཤུགས་ཆེན་པོ་ཡོད་རེད། ང་ཚོའི་ཁྱིམ་ཚང་གི་དངུལ། ང་དངུལ་འདི་འདྲས་བཏང་མཁན་ཡོང་གི་རེད། Do whatever you want, that'll be helpful. ཟེར་དུས་ང་ཚོའི་དངུལ་འདི་ཕར་སློབ་གྲྭར་ཕུལ་གྱི་ཡོད་རེད། སྤུ་གུ་ཁ་ལག་ཡར་རྒྱས་བཏང་ཡག་ལ་རེད་པ། རེད། ང་ཚོས་ད་འདི་ཞུས་ན་འགྲིག་ཨ་ཡོད་དེ། འདི་ད་རང་རེད། ང་ཚོའི་གསོལ་ཚིགས་དང་ཨ་ནི་ཡང་གཞན་དག་ཙིག་ཏུ་མིག་ཏུ་གོན་ཡ་དེ་འདྲ་ཡོད་དུས། ཡུ་ནི་ཕོམ་བཟོ་ཡ་རབས་དང་དེ་འདྲ་ཡིན་ན་ང་ཚོས་ཕུལ་གྱི་ཡོད། ཅིག་མ་འགྲིག་པ་ད་དེ་འདྲ་ཡིན་ན། ད་སོ་ཀར་གེམ་དེ་འདྲ་ཡིན། དེ་འདྲ་མ་ཤེས་ང་འགྲིག་མི་འདུག་ལབ་པ་ལ། ང་མ་འགྲིག་པ་ད་ཁྱད་ཡོད་མ། ང་ག་དུས་ཡིན་ནའི་ལས་ད་ལྟ་འདི་རེད། དྲང་པོ་ཞུས་པ་ཡིན་ན། སློབ་གྲྭ་ཆེན་མོ་འདྲ་དེ་རྒྱ་གར་གཞུང་གིས་ད་ལྟ་ད་འགྲོ་སོང་བཏང་ཡ་ད་ཚང་མ་ལོ་དེ་ནས་རེད་པ། འདི་གར་གནང་དེ་འདང་ནས་རེད་མ་འདང་ནས་རེད་དེ་རེད། ང་ཚོས་ད་ལྟ་ག་སར་རྐང་རེད་དེ་བོད་ཁྱིམ་ནས་ད་སྟབས་ཡག་ཅིག་ལ་བོད་ཁྱིམ་ཁྲིད་ད་ཡོད་རེད་པ། བོད་ཁྱིམ་ནས་རོགས་རམ་ཞེ་དྲག་དོད་པ་གནང་གི་རེད། གནང་བྱས་བྱས་ནས་སྤུ་གུ་ཚོ་ཁ་ལག་ཡིན་པའི་ནས་ལས་ཏོག་ཙམ་དྲག་སྒོ་ང་དང་དེ་འདྲ་ཡིན་པའི་ནས་ཏོག་ཙམ་བདུན་ཕྲག་གཅིག་ནང་མང་སྤྲད་ཡ་ད་དེ་འདྲ་དེ་རེད། གཞན་དག་གི་སློབ་སྦྱོང་རང་གི་ཐོག་ནས་ཕར་ཚུར་ང་ཚོ་འབྲེལ་བ་ད་ག་ཚོད་ཡོད་མ་རེད། ག་རེ་ཟེར་ན་བོད་ཁྱིམ་ནས་སློབ་ཕྲུག་མང་ཆེ་ཚང་མ་ལ་སེན་ཊྲལ་སི་ཀུལ་ཚུར་བཏང་གནང་གི་རེད། དེའི་སྐབས་དེ་ང་དྲང་པོ་ཞུས་པ་ཡིན་པིན་མིན། རོགས་པ་ཡག་པོ་ཞེ་དྲག་ཡོད། རྒན་ངག་དབང་དྲན་པ་ལགས་ཞུ་མཁན་ཅིག་ཡོད། དེ་ཁོ་རང་རྐང་འདྲ་པོ་འདྲ་དེ་མ་གཞི་སློབ་གྲྭ་དང་པོ་བཙུགས་དུས་ཙམ་པ་སྤུ་གུ་ད་ལྟ་ག་སར་བིན་ཐོག་མར་ད་ལྟ་སློབ་གྲྭ་བཙུགས་པའི་སྐབས་སྤུ་གུ་50ཅིག་གིས་བདམས་གནང་བ་རེད། མི་ད་སྤུ་གུ་ཟེར་ནའི་དེ་དུས་ཙམ་པ་རྒན་རེད། དེ་དེ་འདྲ་ཅིག་རེད། རྒན་ངག་དབང་དྲན་པ་ལགས། བྱས་བྱས་ནས་ཁོ་རང་གི་སྤུ་གུ་དང་མཉམ་དུ་འབྲེལ་བ་ཡག་པོ་ཡོད་རེད་ལ། ད་ག་ནང་བཞིན་ཉམས་མྱོང་ཡག་པོ་ཞེ་དྲག་ཡོད་རེད། དེ་བྱས་བྱས་ནས་རྒན་ངག་དབང་དྲན་པ་ལགས་ཀྱིས་དྲང་པོ་ཞུས་པ་ཡིན་ན་ང་རེག་ཊར་ཡིན་པའི་སྐབས་ལ་ངའི་རའིཊ་ཧེན་ཌི་ངོ་ཐོག་ཁོ་རང་གི་ཌི་པེན་ཌི་བྱེད་ས་འདྲ་པོ་གཅིག་རྒན་ལགས་ཡིན། ཡག་པོ་ཞེ་དྲག་ཡོད། སྐུ་ངོ་ལགས་མཚོན་པ་ཡིན་ན། དེ་སྔོན་ད་ལྟ་སྐུའི་གཅུང་མོ་བཀའ་ཟུར་རྗེ་བཙུན་པད་མ་མཆོག་གིས་དབུ་ཁྲིད་པའི་ཐོག་ནས་བོད་ནང་ལོགས་ལ་ཡ་ཤེས་ཡོན་གྱི་ཚོགས་ཆུང་ཅིག་ཏུ་ཕེབས་ཐུབ་པ་བྱུང་ཡོད། འདིའི་ནང་ལོགས་གཅིག་སྐུ་ངོ་རབ་བརྟན་ལགས་ཆགས་བསྡད་ཀྱི་འདུག་བ། སྐུ་ངོ་ལགས་ཚོགས་ཆུང་འདིའི་ནང་ལོགས་ལ་ཡ་གཅིག་འདེམས་ཐོན་བྱུང་བ་གསུངས་ཞུ་རུ་བ། ད་ཅིག་བདམས་པའི་གི་གནས་ཚུལ་འདི་ཅིག་ག་འདྲས་ཅིག་ཐོན་གནང་ཡོད་ན། འདིའི་ཉིན་མོ་འདི་ཅིག་དྲན་གསོ་འདྲ་པོ་ཅིག་ཞུས་གནང་བ་ཡིན་ན། འདི་ཕལ་ཆེར་འདི་མེད་འགྲོ། ག་རེ་ཟེར་བ་ཡིན་ན། རྗེ་བཙུན་པད་མ་ལགས་ཡིན་པ་ཡིན་ན་བོད་ཁྱིམ་གྱི་ད་ལྟ་འདི་རེད་པ། ཨ་ནི་ང་ཚོ་ད་ལྟ་གཏན་འཇགས་སློབ་གྲྭ་ཁག་བཞི་ཙམ་ཡོད་རེད་པ། བྱས་ཙང་འདི་འདྲས་སོང་ཙང་འདི་ཚོའི་ནང་ནས་ད་རྐང་འདྲ་པོ་འབྲེལ་བ་ཆེ་ཤོས་འདྲ་པོ་དེ་ང་བྱེད་དགོས་རེད་པ། བྱས་བྱས་འདི་འདྲས་སོང་ཙང་འདི་འདྲས་ཀྱི་ཐོག་ནས་ཕལ་ཆེར་དགོངས་པ་བཞེས་སྟངས་དང་འདི་འདྲས་བྱས་ནས་འདི་འདྲས་ཀྱི་ཐོག་ནས་བྱུང་མེད་འགྲོ་བསམ་གི། ལགས་སོ། སྐབས་དེ་དུས་རྣམ་པ་ཚོ་བོད་ལ་ཡ་ག་འདྲས་ཕེབས་གནང་རེད། ད་ནང་བཞིན་ཨ་ནི་སྐུ་ངོ་རབ་བརྟན་ལགས་ལ་ཡ་སྐབས་དེ་དུས་དམིགས་བསལ་ཐུགས་འགན་འདྲ་པོ་ཞིག་གནང་ཡོད་ན། བོད་ལ་ང་ཚོ་ཕར་རྐང་འགྲོ་ཡ་འདྲ་འདྲ་དེ་ད་རྐང་འདི་མེད་འགྲོ། ག་རེ་ཟེར་བ་ཡིན་ན། རྗེ་བཙུན་པད་མ་ལགས་དང་མ་འདྲ་ང་ག་རེ་ཡོད་རེད་ཟེར་ན། ང་བོད་ལ་ཡར་འཚར་ལོངས་བྱས་བྱས་སྤུ་གུའི་སྐབས་ནས་བྱས་བྱས་ནི་བོད་ལ་མང་ང་བསྡད་ཡོད་རེད། ལྷག་པར་དུ་དཔེར་ན་ཆ་བཞག་ན་བོད་ལ་བསྡད་པ་ཡིན་པ་ཡིན་ན་ལས་མི་དཀྱུས་མ་བྱས་བྱས་བྱས་ནི། འབྲེལ་བ་འདྲ་པོ་འདྲ་དེ་ཤུགས་ཆེ་འདྲ་པོ་འདྲ་དེ་ད་མི་མང་ཡོད་རེད་པ། དམངས་དང་འབྲེལ་བ་འདྲ་པོ་དེ་ཕལ་ཆེར་ང་ཤུགས་ཆེ་ཡོད་རེད་ཞུས་ན་ཕལ་ཆེར་མ་འགྲིག་པ་ཡོད་ཀྱི་མ་རེད་བསམ་གི། བྱས་ཙང་འདི་འདྲས་སོང་ཙང་འདི་འདྲས་ཐོག་ནས་ཨ་ནི་ང་འདི་འདྲས་ཟེར་བྱས་ནས་དང་པོ་སྤྲད་གནང་ཡ་གཅིག་དེ་དེ་ཡིན་གྱི་རེད། གཉིས་དེ་ད་ལྟ་ཁ་སང་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་གཏན་སློབ་ཁག་ནས་ལྷ་ལྕམ་ཞུ་ད་ལྟ་རྗེ་བཙུན་པད་མ་ལགས་ཡིན་པ་ཡིན་ན་བོད་ཁྱིམ་གྱི་དེ་རེད་བསྡད་པ་རེད་པ། ཨ་ནི་གཏན་སློབ་ཁག་ནང་ནས་ད་ལྟ་འབྲེལ་བ་རུ་ཤུགས་ཆེ་ཤོས་འདྲ་པོ་དེ་གཏན་སློབ་བཞིའི་ནང་ནས་ད་ ང་ད་འདི་བྱེད་དགོས་རེད་པ། འདི་འདྲས་སོང་ཙང་འདི་འདྲས་ཀྱི་ཐོག་ནས་དགོངས་པ་བཞེས་བྱས་བདམས་གནང་མེད་འགྲོ་བསམ་གྱི་ཡིན་ལགས། ལགས་སེ། ཨ་ནི་སྐབས་དེ་དུས་རྣམ་པ་ཚོ་ཕར་ཕེབས་བྱས་ཅིག་ཉི་མ་ག་ཚོད་རྣམ་པ་ཚོས་ཀྱི་ད་ཅིག་རྟོག་ཞིབ་འདྲ་བོ་ཞིག་གནང་རེད་པས། ད་ག་ནང་བཞིན་བརྒྱུད་རིམ་འདིའི་ཁྲོད་ལ་ཡ་སྐུ་ངོ་རང་ཉིད་ལ་ཡ་ཚོར་བ་ག་རེ་བྱུང་སོང་བས། སྐབས་དེ་དུས་ས་གནས་བོད་མི་ཚོས་ཀྱི་ད་དགོས་མཁོ་ཞུ་དགོས་རེད་པས། རེ་འདུན་ནི་གཙོ་བོ་དེ་འདྲ་བོ་ཅིག་ག་རེ་ཡིན་པ་ཅིག་ལ་ཡ་ངོས་འཛིན་བྱུང་ཡོད་ན། ད་དེའི་ཐོག་ངོ་ཐོག་ཁོ་རང་གི་སེམས་འགུལ་ཆེ་ཤོས་འདྲ་བོ་ཅིག་དེ་ང་ཚོ་ཕ་གིར་སླེབས་ཙམ་གྱི་མི་མང་ཚོས་དེ་འདྲ་བྱས་མཐོང་དུས་ཙམ་པ་ཁོ་ཚོས་དགའ་ཚོར་ཞེ་པོ་ཅིག་འདུག་ཨ། བྱས་ཙང་ལྷག་པར་དུ་དཔེར་ན་ཆ་བཞག་ན་ད་རྡ་རམ་ས་ལ་ནས་འདི་འདྲ་བྱས་ཡོང་དང་སྐྱབས་མགོན་རིན་པོ་ཆེ་ཙམ་མཇལ་བྱས་བྱས་འདི་འདྲ་བྱས་ཡོད་རེད་ཟེར་དུས་ཙམ་པ་ཁོ་ཚོས་དཔེ་དྲང་ད་འདི་རེད། ང་ཚོས་གཞན་དག་བཞག་ནས་ད་སྤུ་གུ་འདི་འདྲ་ཁྲིད་ཡོང་བྱས་བྱས་ཕྱག་དབང་གནང་རོགས་གནང་ཟེར་བྱས་འདི་འདྲ་ཡིན་གྱི་ནས་ཁོ་ཚོ་དེ་བྱེད་ཀྱི་འདུག་ཨ། བྱས་ཙང་འདི་འདྲ་སོང་ཙང་ཕ་གིའི་བོད་ནང་ལོགས་ཀྱི་སར་མི་མང་ཚོའི་སེམས་ཤུགས་དང་ད་ག་ནང་བཞིན་ཁོ་ཚོའི་དད་པ་དང་ད་ག་ནང་བཞིན་ག་གི་ད་ཅིག་རེ་བ་བྱེད་ཀྱི་ཡོད་མེད་དེ་གས་དེ་ད་གསལ་པོ་ཞེ་པོ་ཅིག་མཐོང་བྱུང་། ལགས་སེ། ཨ་ནི་སྐབས་དེ་དུས་རྣམ་པ་ཚོ། ཚུར་ཅིག་ཕེབས་ཚར་ནས་ཐུགས་བསམ་མ་འདྲ་བ་ཞེ་པོ་ཅིག་གནང་སོང་། གནས་ཚུལ་མང་པོ་ཞིག་གསན་པ་རེད་པ། ཨ་ནི་ཁོ་རང་སྐུ་མཆེད་ཡོད་རེད། སྐུ་མཆེད། ཨ་ནི་ཁོ་རང་སློབ་གྲྭ་སྔོན་མ་ལྷ་སར་བཞུགས་དུས། ང་ཚོའི་ད་ལྟ་གྲོང་གསེབ་གྲོང་པ་ཡོད་རེད་པ། ཟེར་རེད། གྲོང་པའི་སྤུ་གུ་མང་པོ་ཡོད་རེད། ང་ཚོ་རྩེད་མོ་རྩེ་ཡ། གང་ག་ངོ་མཁྱེན་གྱི་འདུག་ཨ། ཁོ་ཚོ་ད་འཚར་ལོངས་ཐེབས་ནས་ཚུར་ཕེབས། ད་ཁོ་ཚོའི་གནས་ཚུལ་གསན་གྱི་ཡོད་རེད་པ། ཁོ་ཚོའི་གནས་ཚུལ་བྱས། བོད་ནང་གི་གནས་སྟངས་དེ་བྱས་ནས་ཚུར་ཕེབས་ནས་ཐུགས་སེམས་མ་འདྲ་བ་གནང་ནས་ག་རུ་བཞུགས། ངས་དཔེ་ཞུ། ང་ཚོ་ད་ལྟ་བོད་འདི་འདྲ་ཞིག་ལྟ་བར་ཕྱིན་ཞིག་བྱས་ནས་གྲོང་གསེབ་ཁ་པར་ནས་ཕར་ཚུར་ཕྱིན་ཞིག་ཚུར་ཕྱིན་དུས་ཉི་མ་གཅིག་ལ་གྲོང་གསེབ་ཁ་ནས་ས་ཆ་གཞན་དག་ཅིག་ལ་ཕྱིན་པའི་སྐབས་དེ་ཕ་གི་དེ་ཐད་ཀར་དུ་འདི་འདྲ་དང་མི་མང་དུ་མང་པོ་ཅིག་བཀག་བྱས་བྱས་ང་ཚོ་མོ་ཊ་བཀག་བྱས་བྱས་ནས་ཁོ་ཚོ་ཅིག་འདི་སྐད་ཆ་དྲིས་པའི་སྐབས་ལ་རབ་བརྟན་རབ་བརྟན་ཟེར་མཁན་ཞིག་འདུག་ངས་སུན་བསམ་གཅིག་བལྟས་པ་ཡིན་པས་ནི། བུ་རིག་འཛིན་ཟེར་མཁན་བྱོས། ང་ཚོ་ད་ལྟ་ལྷ་ས་ད་ལྟ་གྲོང་པ་རེད། གྲོང་པ་བྱས་བྱས་ནི། ཁོ་རང་པཱ་ལགས་དེ་ད་ལྟ་གཟིམ་ཤག་ཅིག་གི་ཞབས་ཕྱི་ཡིན་པ་ཡོད་བྱས་བྱས་ནི། ཁོ་ཕ་གི་དེ་ཐད་ཀ་ཅིག་བཏང་བྱས་བྱས་གདོང་ཅིག་དང་ཕེ་ཐ་ལ་བྱས་བྱས་ནི་འདི་ངོ་ཐོག་ཁོ་རང་མི་ཞུ་ཤོག་ཁོ་རང་། བྱས་ཙང་ང་ཚོ་ཚུར་ཕེབས་ཚར་ནས་ཨ་ནི་ང་ཚོས་བསམ་བློ་རེ་ཞིག་བཏང་ནས་ཨ་ནི་ཟླ་བ་གཅིག་གཅིག་གཉིས་གཅིག་ཙམ་ཅིག་དགོངས་པ་ཞུས་པ་ཡིན། ཕྱག་ལས་ནས་དགོངས་པ་ཞུས་ནས། རབ་བརྟན་གུ་ཡངས་པོ་ཅིག་ས་ཆ་ཅིག་ལ་འཐེན་ན་ཡག་གི་རེད་ཟེར་ནས་ཕལ་ཆེར་ང་ཚོ་ཟླ་བ་གཅིག་ཙམ་ཅིག་གོ་ཝ་ལ་ཕྱིན། གོ་ཝ་ལ་ཕལ་ཆེར་ཟླ་བ་གཅིག་ལྷག་ཙམ་ཅིག་སྤུ་གུ་ཁྲིད། གོང་ས་དེ་འདྲའི་རྒྱུན་རིང་པོ་བཞུགས་མ་མྱོང་། རི་ལི་ཞོན་བཱས་ཞོན་བྱས་ནས་མི་སྒེར་ཕྱིན་ཟླ་བ་གཅིག་ཙམ་ཅིག་ང་ཚོ་རྒྱ་གར་ངོ་ཤེས་པ་དེ་འདྲའི་ནང་གི་གོང་ཆུང་ཆུང་ནང་ཅིག་འཚལ་ནས། ཕལ་ཆེར་ཟླ་བ་གཅིག་ཙམ་བསྡད་ནས་དེ་ནས་ཏོག་ཙམ་དྲག་ཐལ་སོང་། མ་གཞི་དངོས་གནས་ཏོག་ཙམ་སྐུ་མཉེལ་པོ་གནང་སོང་། སྐུ་ངོ་ལགས་བོད་ལ་ཡར་ཕེབས་པའི་སྐབས་སུ། སྲས་མོ་མཁའ་འགྲོ་ལགས་དེ་དུས་ག་པ་ལ་ཡོད་ན། གཅིག་ཡང་སྐུ་ངོ་ལགས་ཕར་ཕེབས་ཀྱི་ཚོགས་ཆུང་འདིའི་ནང་ལོགས་ལ་ཡར་ཡོད་པ་མཁྱེན་པའི་སྐབས་སུ་གཅིག་ཡང་བློ་ཐུགས་འཚབ་དེ་འདྲ་བྱུང་ཡོད་ན། མ་བྱུང་། ཅིག་ཞབས་ཕྱི་ཡག་པོ་ཞིག་འགྲོ་གི་རེད་བསམ་ནས། དང་པོ་ད་བར་ངའི་མིང་ངས་འདི་ནང་ལ་ཏོག་ཙམ་ཡོད་པའི་བཟོ་ཅིག་གོ་གི་འདུག་སྟེ། བདེན་པ་ཡིན་ན་མིན་ན་གང་ཤེས། དེ་ཡིན་ནའི་ང་ལས་ཀ་འདི་འགན་ཆེ་ཤོས་འདི་སློབ་གྲྭ་གཉིས་ལེན་ཡག་དེ་ད་ངའི་འགན་ཆགས་པ་རེད་པ། བྱས་ཙང་སློབ་གྲྭ་གཉིས་ལེན་ཡག་འདི་གི་ལས་ཀ་མང་པོ་ཅིག་བྱེད་དགོས་དུས། འདི་མ་བྱུང་ཞེ་དྲག་གི་ཐེ་ཚོམ་རབ་ཅིག་སྐྱེས་ནས་འོ་ཙི་ཉེན་ཁ་རེད་ཟེར་བྱས་ནས། ད་ཡིན་ནའི་ཁོ་རང་མེད་པའི་སྐབས་ལ་ཁོ་རང་པཱ་ལགས་ཞེ་དྲག་སྙུང་སོང་། སྙུང་ནས་ཨ་ནི་ཞབས་ཕྱི་ངས་ཞུས། ལྡི་ལི་ལ་མར་གདན་འདྲེན་ཞུས། རབ་བརྟན་རྒྱ་གར་འབྱོར་མ་གནང་གོང་དེ་ཧོང་ཀོང་བཞུགས་དུས་དགོངས་པ་རྫོགས་སོང་། བྱས་ཙང་འདིའི་སྒང་ལ་གནས་ཚུལ་གཅིག་སྒང་ལ་གཅིག་སྐྱོ་པོ་རེ་ཞེ་པོ་བྱུང་སོང་། འདི་འདི་འདྲས་རེ་ཞིག་ཡིན། ལགས་སེ། སྐུ་ངོ་རབ་བརྟན་ལགས། ད་གིན་དང་འབྲེལ་བའི་ཐོག་ནས་དྲི་བ་གཅིག་ཅིག་ཞུ་འདོད་བྱུང་སོང་། ད་ལྟ་སྐུ་ངོ་ལགས་ཀྱིས་གསུངས་སོང་། ད་ག་ནང་བཞིན་སྲས་མོ་མཁའ་འགྲོ་ལགས་ཀྱིས་གསུངས་སོང་། ཚུར་ཕེབས་བྱས་ད་ཅིག་ ཐུགས་ཕམ་ཅིག་བྱུང་ཡོད་པ་གསུངས་དུས། ད་རྩ་བའི་ཕ་གི་ལ་རྣམ་པ་ཚོ་ཕར་ཕེབས་བྱས་གཟིགས་ཞིབ་ཞིག་གནང་ཡོད་དུས། སྤྱི་ཡོངས་ནས་སྐབས་དེ་དུས་བོད་ནང་ལོགས་ཀྱི་ཅིག་གནས་སྟངས་མ་སོང་ན་ག་འདྲ་འདྲ་བོ་ཅིག་ཡོད་ན། དཔེ་ཁག་པོ་རེད། ཨ་ནི་རྒྱ་མི་དེ་ཚོ་གཅིག་བྱེད་དུས་ཙམ་པ་ངོ་ཐོག་ཁོ་རང་གི་འཆར་གཞི་བཏིང་བྱས་བྱས་ཚང་མ་ལོ་གྲ་སྒྲིག་བྱས་བྱས་བཤད་ཡག་དང་ད་ག་ནང་བཞིན་རེད། དེ་གཅིག་བྱེད་དུས་ཙམ་པ་ངོ་ཐོག་ག་རེ་ལྐུགས་པའི་བཟོ་འདྲ་རེད། ང་ཚོ་དེ་འདྲའི་ཞུས་བྱས་བྱས་ཕར་ཚུར་ཕྱིན་གྲོང་གསེབ་ཁག་དེ་བ་ཕྱིན་བྱས་བྱས་ན་སློབ་གྲྭ་གཅིག་གཅིག་གཅིག་ཡོད། དགེ་རྒན་གཉིས་གཉིས་གཉིས་ཡོད་ཟེར་བྱས་བྱས་བཤད། ད་ལྟ་གུར་དང་དེ་ཚོ་ང་ཚོ་སྤང་དང་དེ་ཚོ་ཚང་ལྟ་དུས་ཙམ་པ་སློབ་གྲྭ་གཅིག་དང་ཁྱོན་རང་མེད་པ་འདྲ་ཧ་གོ་གི་རེད། དཔེར་ན་སློབ་གྲྭ་བཙུགས་བྱས་བྱས་ད་ལྟ་གུར་བརྒྱབ་བྱས་བྱས་ད་འབྲོག་པ་ཁག་ཡོད་རེད་པ། དེ་འདྲའི་ནང་ད་ལྟ་ཕྱིན་པ་ཡིན་པ་ན་བསྡད་པ་ཡིན་པ་ན་སྤང་སེར་པོ་ཆགས་ཀྱི་རེད་པ། ཡོད་མ་རེད། ཁོང་ཚོ་དཔེར་ན་ཆ་བཞག་ན་གུར་བརྒྱབ་བྱས་བྱས་སྤང་བྱས་ཚང་མ་ལ་སྔོ་རྐྱང་བྱས་བྱས་ནས་དེ་མེད་པ་དེ་གས་དེ་ཁོང་ཚོ་མ་ཡིན་བཤད་པ་དེ་ཧ་གོ་གི་གོ་གི་ལས་ཁོང་ཚོ་ད་ལྟ་དེ་ཅིག་རེད། དེ་ཚོ་བྱེད་དུས་ཙམ་པ་མཚམས་མཚམས་ལ་ངོ་ཐོག་ཁོ་ཚིག་པ་ཟ་ཡ་དེ་རེད། དེ་ད་ག་ད་ཅིག་མཐོང་ཆུང་བྱས་བྱས་ནས་མིའི་དགྲ་ཁ་ལ་མ་བཏང་བྱས་བྱས་ནས་ལ་རེད་པ། དེ་འདྲས་བྱས་བྱས་དེ་བྱེད་ཀྱི་བསམ་བྱས་དེ་འདྲས་སོང་ཙང་ད་དེའི་སྐབས་དེ་ངོ་ཐོག་ཁོ་རང་གི་ད་ཞུས་ན་ད་འགྲིག་མ་རེད་མ་གཏོགས་ཅིག་ཤིང་རླུང་དཔེ་རང་ཅིག་ལངས་ཡག་ད་ལྟ་འདི་རེད། ད་ལྟ་ག་ས་རླུང་འཕར་ཡག་གི་ད་ལྟ་ངས་དེ་གོང་དུ་ཞུས་པ་ནང་བཞིན་གྱི་ད་ལྟ་ང་ཚོའི་གྲོང་པ་ཡིན་པ། ང་ལྷ་ས་ཡོད་དུས་ང་ཚོ་ལྷ་སའི་གྲོང་པ་ཚོ་བྱས་བྱས་ནས་ངས་ངོ་ཤེས་པ་ད་སྤུ་གུ་ཕར་ཚུར་མཉམ་དུ་ལྟད་མོ་རྩེ་བྱས་བྱས་ནས་རྩེ་རོགས་རེད་པ་ནི་རེད། བུ་རིག་འཛིན་ཟེར་མཁན་ཅིག་འདི་ཅིག་ད་ལྟ་ཐར་ཀ་བཏང་བྱས་བྱས་ནས་རབ་བརྟན་རབ་བརྟན་ཟེར་དུས་མ་གཏོགས་ཅིག་ངོ་ཁོ་རང་ཤེས་མ་བྱུང་། གདོང་ད་ཚང་མ་ལ་ད་ཐར་ལ་ད་དེ་འདྲའི་གི་ཁེངས་བསྡད་ཤག་བྱས་ཙང་དེ་འདྲའི་བྱས་བྱས་ནས་ངོ་ཐོག་ཁོ་རང་གི་གནས་ཚུལ་སྐྱོ་པོ་དཔེ་རེ་ཅིག་མཐོང་བྱུང་དུས། ལགས་སེ། སྐབས་དེ་དུས་ཡང་རྣམ་པ་ཚོའི་ངོས་ནས་ཅིག་ས་གནས་བོད་མི་མཉམ་དུ་ཡ་དེ་ག་ཅིག་བཀའ་མོལ་གནང་ཡ་དེ་འདྲ་གོ་སྐབས་བྱུང་ཡོད་ན། ཡོད་རེད། ཁོ་ཚོའི་མཉམ་དུ་སྙིང་རྗེ་ད་ལྟ་མི་མང་ཚོ་ག་ཚར་བས་ད་སྡུག་གི་འདུག་ཁག་པོ་འདུག་སྐྱོ་པོ་འདུག་ཟེར་ཏེ་སུ་བཤད་མ་དགོས། ཁོ་རང་ང་ཚོ་མིག་མཐོང་ཡང་ཁོ་རང་དེ་ཡོད་རེད་པ། བྱས་ཙང་དེ་འདྲའི་སོང་ཙང་དེ་འདྲའི་ཐོག་ནས་ཚང་མ་ལོ་ད་གསལ་པོ་ཆགས་འགྲོ་གི་རེད་པ། མེད་པ་བྱས་བྱས་ནས་དེ་འདྲའི་ཐོག་ནས་ཁོ་ཚོ་འཛིན་ཁུག་སྡུད་ཀྱི་སྡུད་ཀྱི་ད་ལྟ་མ་ཡིན་བཤད་པ་ཧ་མགོ་ལུག་གི་ལུག་གི་ལས་ད་ག་རང་ཁོ་ཚོ་ཧམ་པ་བཤད་བྱས་བྱས་དེ་བྱས་དེ་རེད། ལགས་སེ། བྱས་ན་རྣམ་པ་ཚོ་ད་ཅིག་ཤེས་ཡོན་ཚོགས་ཆུང་ཕར་བོད་ལ་ཕེབས། བོད་ནང་ལོགས་ཀྱི་ཅིག་སྤྱི་ཡོངས་ཀྱི་གནས་སྟངས་འདི་གའི་རྒྱུས་ལོན་གནང་བའི་མཇུག་ལ་ཡ་ཚུར་རྒྱ་གར་ལ་ཡ་ལོག་ཕེབས་བྱས། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཏན་ཏན་བཅར་ཡོད་ཀྱི་རེད། སྐབས་དེ་དུས་རྣམ་པ་ཚོས་ཀྱི་ཅིག་རྣམ་པ་ཚོ་ཚོགས་ཆུང་གི་ད་ཅིག་གྲུབ་དོན་ཞུ་དགོས་རེད་པ། འདི་ཡ་སྙན་སེང་ཞུས་པའི་གི་ཉིན་མོ་འདི་འདྲ་བོ་ཅིག་ཡིན་ན། སྐབས་དེ་དུས་ཅིག་རྣམ་པ་ཚོས་ཀྱི་ཡ་ག་རེ་སྙན་སེང་ཞུས་ཡོད་ན། ད་ནང་བཞིན་མར་བཀའ་སློབ་འདྲ་བོ་ཅིག་ག་རེ་ཕེབས་གནང་ཡོད་ན། དེ་གའི་ཐོག་ལ་ད་ཚང་མ་ལོ་ང་ཚོས་ད་ལྟ་ཡིག་ཐོག་ལ་ཕབ་ཡོད་རེད། ཡིག་ཐོག་ལ་ཕབ་བྱས་བྱས་ཚང་མ་ལོ་ད་ལྟ་དེ་གའི་དེ་ལྷན་ཁང་ཁག་བརྒྱུད་ནས་བྱས། ད་བཀའ་དྲུང་ཡིག་ཚང་བརྒྱུད་ནས་བྱས་བྱས་ནས་ཡར་ཕུལ། སྙན་སེང་འདི་འདྲ་ཞུས། འདི་འདྲའི་ཐོག་ལ་མར་བཀའ་སྩལ་རེ་བ་འདི་འདྲ་གནང་བྱས་ཅིག་འདི་འདྲ་གནང་ན་མ་གཏོགས་ཅིག་གིས་དམིགས་སུ་ང་ཚོས་ཡར་འདི་འདྲ་ཟེར་གཅིག་གཅིག་དང་གཉིས་གཉིས་ཟེར་བྱས་ནས་ཞུ་ཡག་དེ་གས་བྱུང་མ་སོང་། ལགས་སེ། འདི་ནི་ང་སྲས་མོ་མཁའ་འགྲོ་ལགས་ད་འདི་ཅིག་བཀའ་འདྲི་ཞུ་ཡིན། ད་སྲས་མོ་མཁའ་འགྲོ་ལགས་ཀྱིས་ད་ལྟ་བར་ལ་ཡ་ཅིག་བཙན་བྱོལ་ནང་ལོགས་ཀྱི་ད་སྐྱབས་བཅོལ་བོད་མི་ཚོའི་གི་གནས་སྟངས་རེད། ལྷག་པར་དུ་ཤེས་ཡོན་སྒང་ལ་ཡ་ཐུགས་ཁུར་ཆེན་པོ་ཅིག་བཞེས་གནང་ཡོད་རེད། འདི་དང་ལྷན་དུ་ཡང་སྲས་མོ་མཁའ་འགྲོ་ལགས་ཀྱིས་ང་རང་ཚོ་བུད་མེད་ཀྱི་ཐོབ་ཐང་དང་འདི་གའི་སྒང་ལ་ཡ་ཅིག་ཕྱག་ལས་ག་ལ་གང་འཚམ་ཞིག་གནང་བའི་ཐོག་ནས། དེ་སྔ་1994་ལོ་ལ་ཡ་སྲས་མོ་མཁའ་འགྲོ་ལགས་ལ་ཡ་ད་ལྟ་སྐྱབས་བཅོལ་བུད་མེད་རྩེ་ཕུད་ཀྱི་གཟེངས་རྟགས་དེ་འདྲའི་ཐོབ་པ་བྱུང་ཤག་པ། ལགས་རེད། སོང་ཙང་ད་སྐབས་དེ་དུས་འདྲ་བོ་ཕྱིན་པ་ན་ད་ལྟ་ནང་བཞིན་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་བུད་མེད་ཀྱི་ཐོབ་ཐང་དང་ཅིག་ནུས་སྟོབས་ཀྱི་སྒང་ལ་ཡ་གོ་རྟོགས་ད་ལྟ་ནང་བཞིན་ཡོད་པ་ཅིག་ངས་བསམ་གྱི་མི་འདུག་ར་བ། སོང་ཙང་ད་སྐབས་དེ་དུས་ཅིག་སྲས་མོ་མཁའ་འགྲོ་ལགས་ཀྱིས་ཅིག་བུད་མེད་ཀྱི་ཐོབ་ཐང་དང་འདི་གའི་སྒང་ནུས་སྟོབས་དང་འདི་གའི་སྒང་ལ་ཡ་ཅིག་དབྱིངས་ག་འདྲ་ཞུགས་གནང་སོང་བས། འདི་སྒང་ལ་དམིགས་བསལ་ཐུགས་ཁུར་བཞེས་དགོས་པའི་ཅིག་གནད་འགག་ག་རེ་གཟིགས་གནང་ཡོད་ན། སྔོན་མ་ང་དྲིལ་བསྒྲགས་ལས་ཁུངས་ལ་ལས་བྱེད་བྱས་བསྡད་དུས། འདི་ཅིག་ཕེབས་སོང་། ང་དེ་དུས་དྲིལ་བསྒྲགས་ལས་ཁུངས་ཀྱི་ལས་འཕར་རེད། དྲུང་ཆེ་ལས་འཕར། ལས་འཕར། ཨ་མི་རི་ཀ་ནས་གུ་རུབ་ཅིག་ཕེབས་སོང་། སྐུ་སྐྱེས་མ་གུ་རུབ་ཅིག་གུ་རུབ་དེ་ཕེབས་དུས་ང་མར་ཇ་ལེན་གནང་ནས་སྐུ་སྒེར་ཚང་ནས། ཕལ་ཆེར་སྐུ་སྒེར་ཚང་ནས་ཡིན། དེའི་སྣེ་ལེན་དང་གང་ག་ང་གནང་རོགས་གནང་གསུང་གི། གུ་རུབ་དེ་བྱས་དུས་གུ་རུབ་དེ་ཁོང་ཚོ་དེ་ཐད་ཀྱི་ཡིན། བོད་ལ་ཐད་ཡག་ཡིན། བོད་ལ་ཐད་ཡག་ཡིན། ཨ་ནི་ང་ཚོ་ག་རེ་ག་རེ་ལྟ་དགོས་རེད། ང་ཚོས་ག་རེ་ག་རེ་དོ་སྣང་བྱེད་དགོས་རེད། བྱས་ནས་ངས་ཁོ་རང་ཚོ་འདི་ཞུས་པ་ཡིན། ངས་བཤད་པ་ལས་སྐད་སྒྱུར་ངས་ཞུ་གི་ཡིན། ཁྱེད་རང་བོད་ནས་ཕེབས་པའི་སྐུ་སྐྱེས་མ་ཁ་ཤས་དེ་ཡོད། ད་བཙོན་ཁང་ནང་ལོ་མང་པོ་བཞུགས་པ་དེ་འདྲའི་ང་ཚོ་གོ་རོགས་ཡོད་རེད། ཨ་མ་ཨ་ཏི་ཟེར་ཡ་ད་ཁོ་རང་ཡིན་ན་མིན་ན་ང་ད་དཔེ་གསལ་པོ་དྲན་གྱི་མི་འདུག་དེ་ཁ་ཤས་ཅིག་ཡོད་རེད། ཨ་ནི་ངས་ཁོ་རང་ཚོ་ཁྱེད་རང་ཚོས་བཀའ་སྩལ་གནང་དང་། སྐད་སྒྱུར་ངས་བྱས་འོ་བྱས་ནས་ང་ཚོ་ཉི་མ་གཅིག་གཉིས་དེ་འདྲའི་སྐད་ཆ་བཤད་བསྡད་པ་ཡིན། དེའི་གཞུག་གུ་དེ་ད་ལྟ་དེ་དུས་ད་ཡོད་ན་མེད་ན་དེ་དུས་ང་ཚོའི་དྲིལ་བསྒྲགས་ལས་ཁུངས་ལ་ཧིའུ་མན་རའིཊ་སི་གི་དེབ་ཆུང་ཆུང་ཅིག་ཡོད་རེད། དེ་འདྲས་ཀྱི་ཀོ་པི་ངས་ཕལ་ཆེར་50་ཙམ་ཁོང་ཚོར་ཕུལ་བ་ཡིན། ངས་སྐུ་མཁྱེན་ཁྱེད་རང་ཚོ་ཕར་འཐེན་ན་གོ་སྐབས་རག་ན་ཨ་ནི་དེ་ཚོ་ཅིག་བཀྲམ་རོགས་གནང་། ཞར་དང་ཞོར་ལ་ཨ་ནི་ང་ཚོའི་བོད་པའི་གནས་སྟངས་ག་འདྲ་ཡིན་པ་བྱས་ནས་གང་ག་དེ་ཉི་མ་ཁ་ཤས་བཞུགས་པ་རེད། ཨ་ནི་ཁོ་ཚོའི་ནང་ལ་ཨེམ་ཆི་འདུག་ལོ་ཡར་འདུག་སྦེལ་ཀོབ་འཁྲབ་མཁན་འདུག་ཁ་ཤས་ཤིག་འདུག་ང་ཚོ་ཡག་པོ་རེ་ཞིག་བྱུང་། ཨོ་པན་ཕ་ལོ་ཅིག་ཐེ་ཚོམ་སྐྱེས་ནས་ཞེད་བྱས་ཡ་དེ་འདྲ་གང་མེད་པའི་བཟོ་བྱས། དེ་བྱས་ནས་ཁོང་ཚོ་ཕར་ཐད་ཕ་གིར་གནང་དགོས་ཡ་གང་ག་གནང་མི་དེ་བཀྲམ་ཡ་དེ་སྙིང་རྗེ་པོ་ཅིག་བཀྲམ་གནང་ཤག་ཁ་སང་ཁ་ལ་ཚུར་ཕེབས་ནས་ངས་ཁོང་ཚོར་ག་རེ་ཞུས་པ་རེད་ཟེར་ན། ཁྱེད་ཚོ་ཕ་གིར་ཐད་ནས་དེ་ནས་གསན་པ་དང་ཕར་ཐད་ནས་ཚུར་ཕེབས་ནས་སྐུ་མདུན་མཇལ་གནང་། སྐུ་མདུན་ལ་ཁྱེད་རང་ཚོས་ཞུས་གནང་ག་རེ་གཟིགས་པ། འདི་གནང་ཐུབ་ན་ཨ་ནི་you get a good feedback. ཕིཌ་བེག་ཡག་པོ་རག་གནང་གི་རེད། ཁོང་ཚོ་ད་རང་གནང་སོང་། ཕར་ཐད་ཚུར་ཕེབས་འདི་བྱས་ནས་ཨ་ནི་ལོ་ལྔ་དྲུག་གཞུག་ལ་ང་གཞིས་ཆགས་ཕྱིན་པ་རེད་པ། གཞིས་ཆགས་ཕྱིན་ནས་ང་མི་འགྲོ་གནང་བྱུང་། ཨ་ནི་ཁྱེད་རང་ད་རྦད་དེ་གཞིས་ཆགས་སླེབས་རེད་གོ་བྱུང་། ཨ་ནི་ཁྱེད་རང་བྱས་ཙང་ང་ཚོའི་ཀོ་མི་ཤན་ནང་ལ་ཀོ་མི་ཤ་ནར་ཅིག་བཟོ་གི་ཡིན། ཨ་ནི་ཁྱེད་རང་མུ་མཐུད་ཡོད་པས། ཨ་ནི་ལོ་གཅིག་ལ་ཐེངས་གཉིས་རེ་གཅིག་ནིའུ་ཡོག་ཕེབས་དགོས་རེད། འོ་ན་མེན། ཨ་ནི་དེ་དུས་ང་གཉིས་ལས་ཀ་ཡི་འཚོལ་གི་ཡོད་རེད། སྤུ་གུ་ཡི་ཆེད་སློབ་གྲྭ་བྱས་ནས། ཨ་ནི་ཡིན་ནའི་ངས་དེ་ཐུགས་ཕན་གསོས་ཀྱི་རེད་བསམ་ནས། ཨ་ནི་purely also curiosity བཅར་བ་ཡིན། ཨ་ནི་མེམ་བར་བྱས། ཨ་ནི་དེ་ནས་ལོ་གཅིག་ནང་ལ་རི་པོར་ཊི་གཅིག་ནང་ལ་ག་རེ་ཞུས་ཡོད་རེད་ཟེར་ན། ང་ཚོའི་བོད་ནང་ལ་བོད་མི་ཚོའི་སྐྱེ་སྒོ་བཀག་འདུག་ཟེར། Remember? ཨི་ཤུ་ཆེན་པོ་ཅིག་ཆགས་པ་རེད། དེ་ངས་རེ་སི་བྱས་པ་ཡིན། ཀོ་མི་ཤ་ནར་ནང་ལ་རེ་སི་བྱས་ནས་དེ་འདྲས་འདུག་ཟེར་བྱས་ནས། ཁོང་ཚོས་དེ་འདྲས་ཡིན་ན་ཨ་ནི་ཁྱེད་རང་དང་ཌེ་ལི་གེ་ཤན་ཅིག་བལ་ཡུལ་ཐད། བལ་ཡུལ་ཐད་ནས་ཨ་ནི་སྐུ་ཁྱིམ་གསང་སྤྱོད་འབྱོར་བ་དེ་འདྲས་ལ་ཨ་ནི་འདི་གནང་། ཨིན་ཊར་བིའུ་གནང་། ཨ་ནི་རི་པོར་ཊི་ཚུར་གནང་ཕེབས་བྱས་ནས། ང་ཚོ་གུ་རུབ་ཅིག་བལ་ཡུལ་ཕྱིན། བལ་ཡུལ་ཕ་གིའི་སང་འདི་ཡོད་རེད། དེ་དུས་སྣེ་ལེན་ཚོགས་ཆུང་ཚོགས་པ་ཅིག་སྣེ་ལེན་ཁང་། ཕ་གིའི་སྐུ་ཁྱིམ་ཁ་ཤས་ཤིག་འདུག་དེ་ལ་ཨིན་ཊར་བིའུ་བྱས། དེ་ནས་ཕར་ནིའུ་ཡོག་ཕྱིན། རི་པོར་ཊི་ཆ་ཚང་དེ་བཟོས། རི་པོར་ཊི་བཟོ་ཡ་དེ་ང་མེད། གནས་ཚུལ་ཕུལ་ཡ་ད་ང་ཚོ་གང་གས་ཕུལ་བ་རེད་དེ། རི་པོར་ཊི་བཟོ་མཁན་དེ་ལོ་ཡར་གཉིས་རེད། ལོ་ཡར་གཉིས་དེ་ཕུལ་ནས་ཨ་ནི་UN པི་རི་ཛེན་ཊི་བྱས་པ་རེད། དེ་པི་རི་ཛེན་ཊི་བྱེད་དུས་ཨ་ནི་དང་པོ་རྒྱ་མི་ཚོས་བཀག་གི་ཡོད་པ་འདྲ། དེ་མི་རག་སོང་། ང་དེ་UN བེ་ཇི་དང་གང་ག་གནང་ནས་ཨ་ནི་དེ་ནང་ལ་རང་ནས་ཕྱིན་ནས་གནང་བྱུང་། ང་བྱེད་ཀ་དེ་གནང་། དེའི་གཞུག་གུ་དེ་ཨ་ནི་ག་རེ་བྱས་པ་རེད་ཟེར་ན། I became a Refugee Women's Commission Atlanta ལ་ཡང་གཅིག་ཡོད་རེད། ད་དེ་ཡང་རེ་ཕུ་ཇི་ཝི་མེན་གྱི་གནས་ཚུལ་ཨ་མི་རི་ཀ་ལ་བསྡད་མཁན་རེ་ཕུ་ཇི་ཝི་མེན་ཡང་དཀའ་ངལ་ཞེ་དྲག་འཕྲད་ཀྱི་རེད་པ། དེ་ཚོ་གང་གའི་ཀོ་མི་ཤན་ནང་ལ་བསྡད་ནས་ཡང་དེ་ཞབས་ཞུས། ཚོགས་འདུ་གང་ག་ཕྱིན། ལྟ་སྐོར་ཕྱིན་བྱས་ནས་གཅིག་བྱས། བྱས་ནས་དེ་ནས་ཨ་ནི་ཡང་ཡུ་ཊ་ལ། ཡུ་ཊ་ལ་ང་ཚོའི་མི་རིགས་མང་པོ་ཡོད་རེད་པ། མི་རིགས་མང་པོའི་ནང་ནས་མི་རིགས་ལྔ། Asian, African American, Native American, Hispanic, Asian, Hawaiian, Polynesian ཟེར་གྱི་རེད། ཁོང་ཚོའི་གི་ཚོགས་པ་ཞིག་བཙུགས་ནས། ཨ་ནི་དེ་མི་ཡུ་ཊ་སི་ཊེ་ཊི་གི་ང་ཡང་ཕྱེད་ཀ་ཅིག་གནང་བྱུང་། For service to the government. བྱས་ནས་མཇལ་ཁ་གནང་ནས་དེ་འདྲས་རེ་བྱས། ག་ལེ་ག་ལེ་Interfaith་གི་མེ་ཅིག་གུ་རུབ་ཅིག་ང་སྐད་བཏང་། ད་དོན་དུ་Interfaith་ཨ་ཅག་ང་ཚོ་ཐུག་གི་ཡོད། ང་ཚོ་ཚོགས་པ་ད་མི་རྒྱབ་སྐྱོར་ཡོད་ཡོད་པ་ཡིན། ང་ཚོ་མི་300་ཙམ་ཡོད། གང་ག་འཆམ་པོ་ཡོད། སྤྱིར་བཏང་གི་རྣམ་པ་གཉིས་ཀ་ལ་མཚོན་པ་ཡིན་ན་ད་སྐུ་ཚེ་གི་དུས་ཡུན་མི་ཉུང་བ་འདི་ད་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་ཞབས་འདེགས་རླབས་ཆེན་ཞིག་བསྒྲུབས་གནང་ཡོད་རེད། ལྷག་པར་དུ་སྲས་མོ་མཁའ་འགྲོ་ལ་མཚོན་པ་ཡིན་ན་ད་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་མཆེད་ཀྱི་ནང་མི་ཅིག་ཡང་ཆགས་ཀྱི་ཡོད་རེད་བ། ད་ལྟ་རྣམ་པ་གཉིས་ད་དགུང་ལོ་བགྲེས་པོ་ཕེབས་བསྡད་ཡོད་དུས་རྣམ་པ་གཉིས་ཀྱི་ངོས་ནས་ཅིག་ང་རང་ཚོའི་གི་བོད་ཀྱི་རྩ་དོན་འདིའི་སྒང་ལ་ཡ་དགོངས་ཚུལ་རེད། མ་འོངས་པའི་ཐུགས་རེ་ག་རེ་འདྲ་ཞིག་ཡོད་ན་སྐུ་ངོ་རབ་བརྟན་ལགས་ནས་དབུ་འཛུགས་ཤིག་གནང་བ་ཡིན་ན། བོད་ཀྱི་རྩ་དོན་ཐོག་ལ་ད་ང་ཚང་མ་ལོ་བསམ་བསྡད་རེད། ད་རག་མ་ཡག་ཁག་པོ་རེད་པ། ད་རང་བཙན་རག་ཡག་ཅིག་རེད་པ། འདིའི་ཐོག་ལ་ད་ལྟ་ཁ་སང་རེད་ནི་སྤྱིར་བཏང་གི་གལ་ཆེ་འདྲ་པོ་དེ་དེ་ཚོ་བསམ་ཚུལ་འདྲ་པོ་དེ་ང་རང་ཚོ་ག་པར་ལྟ་དགོས་པ་རེད་ཟེར་ན། བོད་ནང་ལོགས་ལྷག་པའི་ད་བོད་མི་ཚོ་ར་ཁོང་ཚོའི་བསམ་ཚུལ་ག་རེ་རེད་འདུག་ར། ཁོང་ཚོས་ད་ལྟ་ཁ་སང་སྤྱིར་བཏང་གི་རྒྱ་གར་ནང་ལ་ང་ཚོ་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་འོག་ལ་བོད་མི་ཚོ་ཙམ་པ་ད་དཔེ་རང་རེ་བ་རྒྱག་པ་དང་བྱས་ཙང་འདྲ་སོང་ཙང་དེ་ཚོ་སེམས་ཤུགས་མ་ཆག་ཡག་ཅིག་དང་ད་ག་ནང་བཞིན་ཡང་སྤྱིར་བཏང་གི་ང་རང་ཚོ་ཧ་སོང་ཆེན་པོ་དེ་འདྲ་བཤད་བྱས་བྱས་ནི་མི་ད་ཁ་སང་རེད་ནི་འདི་ཡ་ཡོད་མ་རེད་པ། བྱས་ཙང་འདི་འདྲ་སོང་ཙང་དེ་ཚོའི་ཐོག་ལ་སྤྱིར་བཏང་གི་ང་ཚོ་འདི་འདྲ་ཟེར་བྱས་དེ་འགན་ཆེན་པོ་ཞེ་པོ་ཅིག་ལྷག་ཡོད་རེད་བསམ་གི། སྤྱིར་བཏང་དེ་གའི་བསམ་བློ་བཏང་ཡ་དང་ད་ག་ནང་བཞིན་དེ་གའི་ལས་ཀ་བྱས་ཡ་དང་དེ་གའི་ད་ང་ཚོ་བསམ་པ་དེ་ཁ་ནས་བཤད་པ་གཅིག་པོ་ཡོད་མ་རེད། དེ་གའི་དེ་ད་ལག་ལེན་བསྟར་བྱས་བྱས་ལས་ཀ་བྱེད་པ་དེ་ཐོག་ལ་ཅིག་བརྟེན་དགོས་པ་རེད་པ། འདི་འདྲ་སོང་ཙང་དེ་ཚོའི་ད་ང་ཚོ་ད་ཁ་སང་སྤྱིར་བཏང་གི་ད་ལྟ་དེ་སྐྱབས་བཅོལ་བྱས་རྒྱ་གར་ནང་ལ་འདི་རྒྱ་གར་གཞུང་དང་དེ་ཚོས་དཔེ་རང་བཀའ་དྲིན་ཆེན་པོ་གནང་བྱས་ང་ཚོ་འདི་གའི་གནང་སྐོར་བྱས་ཙང་དེ་ཚོ་ཕྱག་ལས་ག་འདྲས་ཅིག་ཆེ་ཆུང་ག་འདྲས་ཅིག་ཡིན་པ་ཡིན་ནའི་ལས་དེ་མ་བརྗེད་བྱས་བྱས་ནི་ང་ཚོ་ད་ལྟ་ཁ་སང་དགོངས་པ་བཞེས་དགོས་པ་རེད་བསམ་གྱི་ཡིན་ནོ། ད་ང་ཚོ་ཉེ་ཆར་ཉི་མ་ཁ་ཤས་ཅིག་སྔོན་ལ་སྐུ་མདུན་བརྟན་བཞུགས་ཤིག་ཕུལ་བ་རེད། བརྟན་བཞུགས་འདི་ནང་ང་ཚོ་མ་ང་ཚོའི་རོགས་ཞུས་ནས་རྒྱུན་རིང་པོ་ཞུ་ཡག་གི་སྨོན་ལམ་བརྒྱབ། བརྟན་བཞུགས་ཕུལ་བ་རེད། སྐུ་མདུན་ནས་མ་ལོ་མང་པོ་ཞེ་པོ་ཅིག་ནང་ལ་བཀའ་སློབ་ད་ག་རང་གནང་གི་ཡོད་རེད། མང་ཆེ་དམངས་ཀྱི་དད་པ་དང་ཡིད་ཆེས་དང་བརྩི་མཐོང་ཞུས་ནས་གང་ཐུབ་ཐུབ་ཅིག་གནང་གི་ཡོད་རེད། ངས་འབོད་སྐུལ་ཞུ་ཡ་དེ་མུ་མཐུད་ནས་དོན་དུ་ཚང་མ་ལོ་དེ་འདྲས་ཅིག་གནང་རོགས་གནང་ཞུ་ཡ་ཅིག་དང་། གཉིས་པ་དེ་ད་ང་ཚོས་དམངས་གཙོ་དམངས་གཙོ་དམངས་གཙོ་བྱས་ནས་བཤད་བསྡད་ཀྱི་ཡོད་རེད། དམངས་གཙོ་ཟེར་དུས་ཕན་ཚུན་ཚང་མ་ལོག་གི་ཏོག་ཙམ་ཤེས་ཡོན་ཡོད་པ། གནས་ཚུལ་མགོ་ཚོས་གསལ་པོ་མགོ་ཚོས་ནས་ཨ་ནི་རྩོད་པ་རྒྱབ་དགོས་ཡོད་ནའི་རྩོད་པ་རྒྱབ། དགའ་མི་དགའ་མདོག་བྱས་ནས་ཅིག་མ་འཆམ་པ་བྱས་ནས་ཡིན་ནའི་འཇམ་པོའི་ཐོག་ནས་གོ་བསྡུར་གནང་ཡ་ཡོད་པ། གོ་བསྡུར་ཟེར་བྱས་འདི་གལ་ཆེན་པོ་རེད། ད་ག་ནང་བཞིན་compromise་ཟེར་ཡ་ཚིག་འདི་ངས་ཁ་སང་ཞུས་པ་ཡིན། གང་ག་མཉམ་འདྲེས་འདི་མ་གནང་ན་ཌི་མོ་ཀ་ར་སི་ག་འདྲས་རག་གི་རེད། འདི་ཡིན་གཅིག་མིན་གཅིག་དགོངས་པ་བཞེས་དགོས་ཡ་གནས་ཚུལ་གལ་ཆེན་པོ་ཅིག་རེད། ང་ཚོ་དམངས་གཙོ་གསར་པ་རེད། དམངས་གཙོ་རྙིང་པ་རྒྱ་གར་དང་ཨ་མི་རི་ཀ་ལ་གཟིགས་དང་། རྙོག་དྲ་ག་ཚད་ཡོང་གི་འདུག་དམངས་གཙོ་རེད་དེ། བྱས་ཙང་ང་ཚོའི་ག་ལེ་ག་ལེ་ལ་དྲག་དྲག་འགྲོ་གི་རེད། ང་དེ་ཡིད་ཆེས་ཞེ་དྲག་ཡོད། དྲི་བ་མཐའ་མ་གཉིས་པ་དེ་ཡིན། ད་ལྟ་འདི་ཞུ་ཡ་ད་ད་ལྟའི་ཆ་ལ་ཡ་ང་རང་ཚོ་ད་སྐུ་ངོ་རབ་བརྟན་ལགས་ཡིན་པ་ཡིན་ན་བོད་མི་སྒྲིག་འཛུགས་ནང་ལོགས་ལ་ཡུན་རིང་པོ་ཞིག་ཕྱག་ལས་གནང་མྱོང་ཡོད་དུས། ད་ལྟའི་ཆ་ལ་ཡ་ང་རང་ཚོ་བོད་མི་སྒྲིག་འཛུགས་ནང་གི་སྲི་ཞུ་བ་ཕལ་ཆེར་ཅིག་གཞོན་སྐྱེས་ཤ་སྟག་ཅིག་ཆགས་ཀྱི་ཡོད་རེད། སོང་ཙང་ཁོང་རྣམ་པ་ལ་ཡ་རྣམ་པ་གཉིས་ཀྱིས་ད་འདས་པའི་གི་ཕྱག་ལས་གནང་བའི་གི་མྱོང་བ་འདིའི་བརྒྱུད་ནས་དམིགས་བསལ་ག་རེ་འདྲ་པོ་ཅིག་གསུང་ཡ་ཡོད་ན། སྐུ་ངོ་རབ་བརྟན་ལགས་ཅིག Good luck. ད་ག་རང་ཡིན། གལ་ཆེ་ཤོས་དེ་ད་ང་ཚོས་ད་ལྟ་དེ་རེད་ཞུ་དགོས་ཡ་ཡོད་མ་རེད། བཀའ་སློབ་མང་པོ་ཅིག་གོ་མ་རེད། རྒྱལ་བ་རིན་པོ་ཆེ་གིས་ག་ཚད་གནང་གི་ཡོད་རེད། དེ་གས་ཚང་མ་ལོག་ད་ལྟ་ག་སར་དེ་ཚོའི་ནང་ནས་ཅི་ཡིན་ཟེར་ཅིག་ང་རང་ཚོས་འདུག་བྱས་གནང་ཐུབ་པ་ཡིན་པ་ཡིན་ན་ལས་དེ་ཏན་ཏན་ཁོ་རང་གལ་ཆེན་པོ་རེད་བསམ་གྱི་ལར་བ། མི་ཟེར་མཁན་དེ་འགྱུར་བ་འགྲོ་གི་རེད། གང་ག་རྒན་འཁོགས་ཆགས་ཀྱི་རེད། རིག་པ་དང་བསམ་བློ་དེ་འགྱུར་བ་འགྲོ་གི་རེད། དེ་འགྱུར་བ་འགྲོ་དུས་དམིགས་ཡུལ་དེ་ཟིན་པ་དེ་ད་ལྟ་སྐུ་མདུན་ནས་མར་ག་ཚོད་བཀའ་གནང་བ་དེ་དེ་དམིགས་ཡུལ་འགྲུབ་ཡ་གཅིག་དང་། ཨ་ནི་བོད་ནང་གི་ད་གིན་བཀའ་གནང་སོང་། བོད་ནང་མི་མང་ཚོ་རྣམ་པ་ཚོས་དེ་འདྲའི་བཙུགས་གནང་ནས་གནང་ཡག་རྒྱུ་མཚན་གཅིག་ བོད་ནང་ལ་ཕན་ཡག་དོན་དག་གནང་གི་ཡོད་རེད། ང་ཚོ་ཡིན་ནའི་རྒྱ་གར་ནང་ལ་བསྡད་ཀྱི་ཡོད། སྐྱིད་པོ་འདུག་ཨ་མི་རི་ཀ་ལ་བསྡད་ཀྱི་ཡོད། སྐྱིད་པོ་འདུག་སྟེ་བོད་ནང་གི་མི་མང་ཞིག་མེད། ད་ག་ནང་བཞིན་དེ་ལས་ཞུ་མཁན་ཚོས་ད་ག་རང་གནང་རོགས་གནང་ཞུ་ཡ་གཅིག་ད་ཨ་ནི་ང་ཚོས་བྱས་པ་ལས་ལྷག་རྣམ་པ་ཚོས་གནང་ཡ་ལྷག་ཡོད་རེད། ད་དུང་མང་རུ་ཐེབས་ཀྱི་རེད། དམངས་གཙོའི་ནང་ལ་ཕྱག་ལས་མང་རུ་དང་མགོ་རྙོག་གནང་གི་རེད། ཡིན་ནའི་དེ་ཚོ་གང་ག་རྣམ་པ་ཚོས་ད་རིག་པ་བསྒྲིམས་ནས་དངོས་གནས་རི་སར་ཆི་གནང་གི་ཡོད་ནའི་རིག་པ་བསྒྲིམས་ནས་ཨ་ནི་འཆམ་པོ་བྱས་ནས་གནང་རོགས་གནང་ཞེས་ང་འདི་འབོད་སྐུལ་ཞུ་གི་ཡིན། རེད་པ། ལགས་ལགས་སེ། ད་དེ་རིང་གི་ལས་རིམ་འདི་མཇུག་སྒྲིལ་མ་ཞུས་གོང་ལ་ཡ་ད་ངས་མཐའ་མ་འདི་དེ་ཅིག་བཀའ་འདྲི་ཞུ། ལགས་སོ། ད་རྣམ་པ་གཉིས་ད་རེས་འདུག་སེ་ལོ་མང་པོ་རྗེས་ལ་ཡ་བཞུགས་སྒར་རྡ་རམ་ས་ལ་ལ་ཕེབས་བྱས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་བརྟན་བཞུགས་བསྟར་འབུལ་ཞུ་ཡས་ཀྱི་གོ་སྐབས་ཅིག་ཡང་ཐོབ་ཡོད་དུས། ད་ཕར་ལོག་ཕེབས་པའི་སྐབས་སུ་ཡ་ཅིག་ཐུགས་ལ་ཡ་ཚོར་སྣང་ཞུ་དགོས་རེད་པས། ཅིག་ཡང་ན་ཐུགས་རེ་ག་རེ་བསྣམས་པའི་ཐོག་ནས་ལོག་ཕེབས་ཀྱི་ཡོད་ན། རེ་བ་རུ་ཆེ་ཤོས་གྲུབ་འབྲས་དེ། སྐུ་མདུན་བཀའ་སློབ་དེ་ནི་ང་ཚོ་ཡང་སེ་ཡང་སེ་གནང་གི་ཡོད་རེད་པ། ད་དེ་ཚོའི་ནང་ནས་དཔེར་ཆ་བཞག་པ་ཡིན་པ་ན་ཚང་མ་ལ་མེད་ནས་ལས་གཅིག་གཉིས་ཙམ་ཞིག་མཐོང་ག་ས་རེད་སེམས་བཞག་བྱས་བྱས་འདི་གས་དེ། ད་སྤྱིར་བཏང་ང་ཚོ་ཞལ་ནས་གཅིག་པོ་མ་ཡིན་པ་རེད་པ། དངོས་སུ་ཁོ་རང་གིས་དེ་འདྲ་སྒྲུབ་ཐུབ་ཡག་གི་ད་ལྟ་ང་རེ་བ་ཞུ་གི་ཡོད། ཨ་ནི་དེ་འདྲ་ལྷག་པར་དུ་དགུང་ལོ་ཆུང་བ་ཚོ་དེ་འདྲ་བྱས་བྱས་ནས་འབོད་སྐུལ་ཞུ་ཡག་རེད་པ། དེ་རྐང་དེ་ཚོ་ཐུགས་བཞག་རོགས་གནང་ཟེར་ད་ག་ཡིན་ལགས། ད་ག་ས་ག་ནས་མི་སོ་སོའི་དཔལ་འབྱོར་དཔག་ཚོད་ཀྱིས་ཕེབས་ཐུབ་མཁན་བྱུང་ཡོད་རེད། ཁ་ཤས་དཔལ་འབྱོར་དཀའ་ངལ་གཞན་དག་གནས་ཚུལ་སྤུ་གུ་གནས་ཚུལ་གུང་སེང་མེད་ཙང་ཕེབས་མ་ཐུབ་པ་ཡོད་རེད། ཁོང་ཚོ་གང་ག་གི་ཚབ་བྱས་ནས་ང་ཚོ་གང་ག་དེར་བཅར་བ་འདི་ཞེ་དྲག་གི་སྐལ་བ་བཟང་པོ་ཡིན་བསམ་གྱི་འདུག་ཨ་ནི་སོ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 འི་ངོས་ནས་ད་དེ་མི་མང་པོ་ཅིག་མཇལ་བྱུང་། ཕྱག་ལས་ནི་གང་ཐུབ་ཐུབ་ཅིག་གནང་གི་འདུག་ཨ་ནི་ངས་ཀྱིས་སྨོན་ལམ་རྒྱག་པ་ཡིན། ཁྱེད་རང་ཚོས་གང་ག་མུ་མཐུད་འདི་འདྲས་བྱས་གནང་ཡག་གི་ང་སྨོན་ལམ་རྒྱག་པ་ཡིན། ཨ་ནི་finally of course ད་ལྟ་བར་དུ་སྤུ་གུ་ང་རས་ཐུག་པ་གང་ག་ག་དུས་ཐུག་ནའི་ཁོང་ཚོའི་གི་ཚོང་ཡིན་ནའི་རེད། སྨན་ཁང་ནང་ལས་ཀ་བྱེད་ཀྱི་ཡོད་ནའི་རེད། ཆེ་ཆུང་མེད་པ་ལ་ཁྱིམ་ཚང་མ་སུ་རིའི་ཁྱིམ་ཚང་སྤུ་གུ་ཚོ་གཞན་དང་མ་འདྲ་གི་ཡག་པོ་འདུག་སྤྱོད་ལམ་ཡག་པོ་འདུག་ཟེར་བྱས་ནས་མི་སྡུག་སྡུག་པ་རེ་གཉིས་ཡོང་གི་རེད། ལ་རེད། མི་ཚེ་འདི་ད་ག་རང་རེད། ཡིན་ནའི་སྤྱིར་བཏང་གི་བསྟོད་བསྔགས་ཕུལ་མཁན་མ་གཞི་མི་འདུག་ཨ་ནི་དེ་ང་སྤོབས་པ་ཞེ་དྲག་སྐྱེ་གི་འདུག་ད་ག་ནང་བཞིན་ང་གཅིག་པོ་མ་རེད། བོད་ནང་གི་བོད་ནང་ཟེར་ནས་ངའི་གི་པཱ་ལགས་ཨ་མ་ལགས་ཕྲེང་རིང་ལགས་ཇོ་ཤོད་སྐུ་ངོ་ད་གང་ག་གིས་འབད་བརྩོན་གནང་ནས་གྲུབ་འབྲས་ཐོན་པ་ཞིག་རེད། ཨ་ནི་བོད་ནང་གི་ཚང་མ་ལོག་ལ་ང་ཚོ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རེས་གོ་སྐབས་ཅིག་རག་སོང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་མཐའ་མ་གཅིག་ཞུ་ཡ་འདུག་ངས་ད་ལྟ་ཉེན་ཁ་ཆེ་ཤོས་དེ་ང་ཚོ་ད་ལྟ་ག་རེ་མཐོང་གི་འདུག་ཟེར་ན། ང་ཚོ་ས་ཆ་སྣ་གཅིག་ཙམ་ཞིག་མེད་པའི་ཐོག་ལ་ཆོལ་ཁ་ཆོས་ལུགས་དང་དེ་འདྲའི་ཐོག་ལ་དཔེ་འདྲ་ཅིག་འཐེན་འཁྱེར་ཤུགས་ཆེན་པོ་དེ་གནང་གི་འདུག་ཨ། ད་འདི་ང་ཚོས་དཔེ་རང་ནོར་གི་རེད་བསམ་གི། བྱས་ཙང་འདི་འདྲའི་སོང་ཙང་འདི་ཚོའི་ཐོག་ལ་མི་ཤེས་ད་སོ་སོ་སོ་ཆོལ་ཁ་ག་པར་ཡིན་ནའི་རེད། ཆོས་ལུགས་ག་རེ་ཡིན་ནའི་རེད། འདི་འདྲས་བྱས་བྱས་འདི་ཡོད་ཀྱི་རེད་དེ་རེད། ང་ཚོ་དགོངས་པ་རྒྱ་ཆེ་ས་བཞེས་དགོས་འདུག་ཨ། སྤྱིར་བཏང་ཁོ་རང་གི་ང་ཚོ་བོད་པ་རང་གི་ཡིན་པའི་ཐོག་ལ་ང་རང་ཚོ་ག་རེ་དགོས་ཀྱི་ཡོད་རེད་པ། དེ་གས་དེ་བསམ་བཞག་བྱས་བྱས་ནས་དེ་ཚོ་ཚང་མ་ལ་ཐུགས་སྣང་གནང་རོགས་གནང་ཟེར་ཞིག་ད་ད་ག་ནང་བཞིན་དེ་འདྲའི་ཆུང་ཙག་ཟེར་བ་མ་རེད། ད་ཆུང་ཙག་ཟེར་ནའི་གལ་ཆེ་ཆུང་གཟིགས་བྱས་བྱས་ནས་དེ་གས་ཐུགས་ལ་བཞག་རོགས་གནང་ཟེར་ངས་ཞུ་ཡ་དེ་ཡིན་ནོ། ལགས་རེད། ད་I want to add. ང་ཚོ་again གཟིམ་ཆུང་འདིའི་ནང་ལ་མི་དྲུག་ཡོད་དུས། ང་ཨ་མདོ་ཡིན། ཁྱེད་རང་ག་རེ་ཡིན་པ། དབུས་པ། ལ། རེད། ད་ང་ཚོ་གང་ག་འདི་མེན་ལབ་ཡག་ཡོད་མ་རེད། ང་ཚོའི་རུས་པའི་ནང་ལ་ཡོད་རེད། ཡིན་ནའི་སྤྱིར་བཏང་གི་དམངས་ཀྱི་གནས་ཚུལ་དང་སྤྱི་པའི་གནས་ཚུལ་མར་སྤུངས་འགྲོ་དུས། སྤྱི་པ་ལ་ག་གི་ཕན་གི་འདུག་བོད་ལ་ག་གི་ཕན་གི་འདུག་ང་ཚོ་དེ་ཁ་ཚ་དགོས་གཏུགས་ག་རེ་ཕན་གི་འདུག་དེ་ལྟ་དགོས་རེད། མ་གཞི་ཁྱེད་རང་ཨ་མདོ་ཡིན་ཙང་དེ་བསམ་བློ་བཏང་ཨ། ཁྱེད་རང་ཁམས་པ་ཡིན་ཙང་དེ་ཁྱེད་རང་འདི་ཡག་མ་རེད། བྱས་ཙང་ངས་འདི་ཡིན་གཅིག་མིན་གཅིག་དགོངས་པ་བཞེས་རོགས་གནང་། Look at the bigger picture and the main issue, not because you're an Amdo or a Kamba. བྱས་ནས་ངས་འདི་ཞུ་གི་ཡིན་ལབ་རེད་པ། ལགས་ལགས། ལགས་ལགས་སེ། ད་ཕལ་ཆེར་ངའི་ངོས་ནས་བཀའ་འདྲི་ཞུ་ཡས་ད་ག་རང་འགྲོ་བྱེད་ཡིན། རྣམ་པ་གཉིས་ཀྱིས་དེ་རིང་ང་ཚོ་ལ་ཡ་དམིགས་བསལ་བཅར་འདྲི་དང་ལེན་གནང་ཞུ་ཡས་ཀྱི་གོ་སྐབས་འདི་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ། བཀའ་དྲིན་ཆེ། ལགས་ལགས།